From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་དང་པོའི་ཚེས་12། ཕྱི་ལོ་2018་ལོའི་ཟླ་བ་གཉིས་པའི་ཚེས་27་གྱི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བོད་རབ་ལོ་2145་འི་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་ལ་ཨ་ནི་གནང་གི་ཡོད་འདུག་འདིའི་སྐོར་ལ་ང་ཚོས་ཆོས་རིག་བཀའ་བློན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག་དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011་ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་འགོ་འཛུགས་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་ལུགས་ཟུང་བསམ་གྲུབ་གླིང་གི་གདན་ས་ཆེན་པོ་སེ་རའི་ཆོ་འཕྲུལ་སྨོན་ལམ་ཆེན་མོ་གོ་སྒྲིག་ཞུས་པའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། བོད་རབ་ལོ་2145་འི་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་དེ་རིང་ཁ་སང་རྒྱ་གར་ལྷོ་ཕྱོགས་ཨ་ནི་སེ་ར་ལ་ཨ་ནི་གནང་གི་ཡོད་འདུག་འདིའི་སྐོར་ལ་ང་ཚོས་ཆོས་རིག་བཀའ་བློན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་ཟུར་ད་དེ་རིང་ཁ་སང་དེ་རྒྱ་གར་ལྷོ་ཕྱོགས་སེ་ར་ལ་ཨ་ནི་སྨོན་ལམ་ཆེན་མོ་ཚོགས་གནང་གི་ཡོད་རེད། སྨོན་ལམ་དེ་ག་དུས་དབུ་འཛུགས་གནང་ཡོད་རེད། ཨ་ནི་ག་དུས་མཇུག་བསྡོམས་གནང་གི་ཡོད་རེད། ཨ་ནི་སྨོན་ལམ་གྱི་སྐབས་ལ་ག་རེ་ག་རེ་གནང་གི་ཡོད་རེད། ཨོ་ཀེ་ལགས། ད་རྩ་བའི་གི་ཨ་ནི་ད་ནི་གི་རྒྱ་གར་ལྷོ་ཕྱོགས་ཨ་ནི་སྦེལ་ཀོབ་དང་ལུགས་ཟུང་བསམ་གྲུབ་གླིང་ས་གནས་ཀྱི་ཁྱབ་ཁོངས་བརྒྱབ་ཡོད་རེད། ད་ནི་གི་སེ་ར་དེ་ལུགས་ཟུང་བསམ་གྲུབ་གླིང་ཁོངས་སུ་གཏོགས་ཡོད་རེད། དེ་ནས་སྤྱིར་བཏང་གི་ལོ་ལྟར་གྱི་ཆ་རྐྱེན་དེ་ཨ་ནི་ཚོགས་གནང་གི་ཡོད་རེད། དེ་དུས་སྨོན་ལམ་དེ་ད་ལྟ་ང་ཚོ་བོད་ཚེས་8་ནས་དེ་ནས་15་བར་དུ་ལ་ང་ཚོའི་ཚོགས་ཆེན་ཚོགས་བསྡད་ཡོད་རེད། ད་ལོ་དམིགས་བཀར་ནས་ཕ་ཡུལ་བསྐྱར་ནས་འབྲེལ་བའི་ཁོ་ན་པར་ཀ་ནི་ཀ་དེ་ལས་དེ་མང་པོ་དེ་ཉིན་རེ་ཆོས་ཚན་ཚོགས་དུས་ཨ་ནི་བོད་ཚེས་8་ནས་ཨ་ནི་བོད་ཟླ་དང་པོའི་ཚེས་ན་8་ནས་15་བར་དུ་ཚོགས་གནང་ཡོད་རེད། ཨ་ནི་ད་ལོའི་སྨོན་ལམ་ཆེན་མོའི་ནང་ལ་ཨ་ནི་ཕེབས་བསུ་གནང་མཁན་སུ་སུ་ཡོད་རེད། སྨོན་ལམ་གྱི་ནང་དུ་དེ་ནས་ཐུགས་རྗེ་ལ་ད་ལོ་གི་རྩ་བའི་དེ་སྨོན་ལམ་གྱི་ནང་དུ་སྨོན་ལམ་ཚོགས་ནས་སྨོན་ལམ་དེའི་ནང་དུ་ཨ་ནི་ད་ལྟ་འདི་སེ་ར་བྱེས་སྨད་དང་དེ་ནང་བཞིན་གྱི་བྱེས་སྨད་གཉིས་ཀྱི་སྤྱི་བཏང་གི་ད་ལྟ་འདི་སློབ་པ་མཐར་ཕྱིན་གྱི་དགེ་བཤེས་སློབ་མ་ཚང་གི་དེ་ཚོ་ཚང་མས་དེ་སྨོན་ལམ་གྱི་དེ་ནས་ལམ་དང་རིགས་ཚོགས་ཀྱི་གླིང་ཆེན་ནས་ཁོ་རང་ཚོ་དེ་ནང་དུ་དམ་བཅའ་ཕུལ་བ་དང་དེ་ནས་རྟགས་སུ་བཏང་ཡོད་པ་དེ་ཚོ་ཚང་མ་གནང་གི་ཡོད། དེ་ནས་ངས་ལྟ་ཚུལ་གཙོ་བོ་དེ་ངས་ལྟ་ཚུལ་ཡིན་ལོ་ལྟ་ཚུལ་ནི་རང་གི་ཐོག་ནས་གནང་ཡོད་ཀྱི་རེད་ལོ། རྩ་བའི་ཆ་ནས་འདི་སྦེལ་ཀོབ་ས་གནས་ལ་དེ་ནས་བཀྲ་ཤིས་ལྷུན་པོ་དང་སེ་ར་བྱེས་སྨད་གཉིས་བརྒྱུད་པ་དེ་ཁོང་རྣམ་པ་གཉིས་ཀ་གི་ད་རེས་ཀྱི་ད་ལྟ་གི་སྨོན་ལམ་ཚོགས་ཡོད་འདི་བསླབ་པ་མཐར་ཕྱིན་ད་དགེ་བཤེས་སློབ་མ་ཚང་ལ་དེ་ཚང་མ་དེ་མ་རུ་ཀ་དེ་མ་ཁ་ཡིན་པའི་བྱས་པ་དེ་བྱེད་དེ་དེ་འདྲའི་ཕེབས་ཡག་གི་རྒྱ་ནག་རྒྱལ་ཁབ་ལ་དེ་འདྲ་བྱས་པའི་ཁོ་རང་གི་གོ་སྐབས་དང་ཕེབས་ཡོང་ཁ་ཤས་ད་ལྟ་རྒྱ་ནས་ཨ་ནི་ད་ལྟ་གི་འདི་ང་ཡི་འདི་ནས་ཁྱེད་རང་དེ་འདྲ་མ་རུ་ཀ་དེ་ལ་མ་རུ་ཀ་དེ་མ་རུ་ནང་འདི་འདྲ་གནང་གི་ཡོད། དེ་ནས་མ་གིའི་གི་ཆ་རྐྱེན་གཉིས་དང་ཨ་ནི་འབྲས་སྤུངས་སྒོ་མང་དེ་ག་ནང་བཞིན་གྱི་རབ་བརྟན་གྲྭ་ཚང་ཨ་ནི་དེ་འདྲའི་ཐོག་ལ་དེ་ད་ལྟ་དེ་བླ་རུང་དམ་བཅའ་ཕུལ་ཡ་དེ་ཚོ་བྱས་ཏེ་ཨ་ནི་སེ་ར་ལ་ཡ་ད་ལྟ་དེ་སང་ཉིན་15་མཆོད་པ་སྐབས་སུ་ཡ་ཆིབས་བསྒྱུར་གནང་ནས་དེ་ནས་འདི་ནས་བོད་ཀྱི་སྐལ་བ་བཟང་པོའི་སྐབས་སུ་དེ་ནས་ངུར་སྨྲིག་གི་ལུགས་སྲོལ་གང་ཡོད་པ་དེ་ག་རྒྱུན་འཛིན་བྱས་ནས་དེ་ནས་བླ་རུང་སྤྱི་གི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོས་དེ་ནས་སྐུ་ཕྲེང་དང་པོ་རིན་པོ་ཆེ་སེ་ར་བླ་ཟེར་བའི་སྤྱི་དང་འདི་ག་ཚོགས་ཡོད། སེ་ར་བླ་ཟེར་ནས་གོང་ས་སྐྱབས་མགོན་ཆེན་པོས་སྐུ་ཕྲེང་དང་པོ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་ནས་བླ་སྤྱི་གི་གཙུག་ལག་ཁང་ཁོ་ར་བསྐོར། དེ་ནས་དེའི་རྗེས་སུ་ད་ལྟ་འདི་བླ་སྤྱི་གི་ད་ལྟ་འདི་གཙུག་ལག་ཁང་གི་ཚོམས་ཆེན་གྱི་མདུན་དུ་དེ་ནས་གོང་ས་ཆེན་པོའི་རྒྱུད་ཞུ་བ། ཨ་ནི་དེ་ལ་ཡང་རྒྱུད་བཅས་ཚར་བའི་རྗེས་དེ་ནས་ད་ལྟ་འདི་ག་རེ་ཞུ་རྒྱུ་རེད། ཨ་ནི་བོད་ཀྱི་ཡིག་ཆ་བྱས་ནས་དེ་ནས་སེ་ར་བྱེས་སྨད་ཀྱི་མཁན་རིན་པོ་ཆེ་རྣམ་པ་ཉེ་བའི་རྗེས་ཀྱི་དེ་ནས་ཁྱིམ་བདག་ཁག་ཨ་ནི་ལྷག་པར་དུ་དེ་ནས་ས་གནས་འདི་གི་ས་གནས་ཀྱི་འགོ་འཛིན་གཉིས་དང་དེ་ག་ནང་བཞིན་གྱི་གནད་ཡོད་མི་སྣ་ཚང་མ་གདན་འདྲེན་ཞུས་ཡོད་ལ་དེ་ཚོ་ཚང་མ་ཨ་ནི་འདི་མཎྜལ་ཕུལ་ཚང་སྐུ་རྟེན་ཡ་གི་ཕུལ་ཡ་དང་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། ཁོ་རང་ཚོ་དགེ་བཤེས་ལྷ་རམས་ཐོན་ཡོད་མཁན་དེ་ཚོ་ཚང་མ་འདི་ཡང་ དགེ་བཤེས་ལྷ་རམས་ཐོན་ཡོང་མཁན་དེ་ཚོ་དེ་གའི་ད་ལྟ་དེ་དེ་ནས་ཁོ་རང་དགེ་བཤེས་ལྷ་རམས་ཐོན་ཡོང་མཁན་དེ་ཚོ་གི་དེ་ནས་ད་ལྟ་དེ་ཡག་ཡོད་རེད། ད་ལྟ་དེ་ག་རེ་ཟེར་ཨ་ནི་བན་ད་པན་ད་དེ་ཚོ་ཕུལ། ཨ་ནི་དེའི་རྗེས་སུ་དེ་ནས་ད་འདི་ཚོ་དེ་ནས་ད་ལྟ་དེ་ཁོ་རང་ལ་ཞིག་གི་དབུ་འཛུགས་བྱས་ནས་དེ་ནས་དགེ་འདུན་གྱི་ལུགས་སྲོལ་ལྟར་བྱས་ནས་དབུ་སྐོར་གནང་། དབུ་སྐོར་གནང་ནས་དེ་ནས་ད་ཡོངས་རྫོགས་ནས་དེ་ནས་གསོལ་ཇ་ཞལ་འདོན་ལ་སོགས་པ་དེ་ཚོ་ཚང་མ་གནང་། ཨ་ནི་སྔོན་ནས་ཁྱེད་རང་གི་ད་ལྟ་འདི་ག་ཚོད་དུ་དབྱར་སྐྱིད་ཀྱི་གྲ་སྒྲིག་བྱས་ནས་དེ་ནས་སྦེལ་ཀོབ་ལ་དེ་ནས་ང་རང་ཚོ་བོད་ཀྱི་ལྷ་མོ་ཚོགས་པ་ད་ཕ་གི་རྒྱ་གར་རྒྱལ་ཡོངས་ཀྱི་ནང་གི་ལྷ་མོ་ཚོགས་པ་མང་པོ་ཡོད་པའི་ནང་ནས་ད་བདེ་ཤོས་དང་ད་ཕུལ་དགའ་ཤོས་ཟེར་དགོས་རེད། ཕུལ་དགའ་ཤོས་ཟེར་དགོས་རེད། དེ་ཚོ་དེ་ཤེས་ཡོད་རེད། དེ་ནས་ཐམས་ཅད་ཀྱི་ད་ཆོ་ག་ལ་སོགས་པ་དེ་ཕ་མི་དེ་ཡོད་ག་རེ་ཡིན་ན་ཅིག་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་དུས་རྗེས་སུ་དེ་ནས་ཉིན་ཞག་ཁག་གི་སློབ་གྲྭ་དང་ད་ག་ནང་བཞིན་གྱི་ད་སྡེ་ཚན་ཁག་ད་ག་ནང་བཞིན་གྱི་སྦྱིན་པ་གནང་ཡུལ་དང་ཚོགས་པ་ཁག་དེ་འདྲ་གི་ཡིན་ན་ཞབས་ཞབས་ཏོག་དེ་འདྲ་གཏོང་གི་ཕལ་ཆེར་ཡིན་ན་སྔོན་མ་སྔོན་མ་དུས་གཅིག་དེ་འདྲ་དེ་འདྲ་ཕལ་ཆེར་ཡིན་ན་འདྲ་མི་འདྲ་ཕལ་ཆེར་15 20དེ་འདྲ་ཆགས་ཀྱི་འདུག་དེ་འདྲ་བྱེད་དུས་ཨ་ནི་དེ་འདྲ་དེ་འདྲ་ལ་དེ་འདྲ་ཁོ་རང་གི་སེམས་ཁ་དེ་འདྲ་ག་ལ་གི་ངོ་དེ་འདྲ་མ་བྱས་དུས་སྔོན་ལ་ཁྱེད་རང་མེད་ཀྱི་སྔོན་མ་ནས་ཡིན་ན་མཁན་རིན་པོ་ཆེ་དེ་ནས་ཁྱེད་རང་ཚོ་དང་དུས་ཆེན་གྱི་ངོ་སྤྲོད་དང་ཨ་ནི་དེ་ལ་ཨ་ནི་དེ་འདྲ་དེ་ཚོ་དེ་ནས་ད་མ་འདི་ད་ཁྱེད་རང་ཚོ་ད་མ་འདི་ཚོ་ཚེ་ཐང་མ་འགྲོ་སྔོན་ལ། དེ་ནས་15 16གི་ཐོག་ལ་ད་ལྟ་གི་15 16གི་ཐོག་ལ་ཨ་ནི་ད་ལྟ་གི་ག་རེ་བྱེད་དགོས་འོ། དེ་ནས་ཡང་གི་15 16ལ་བསམ་གྱི་ཡོད། དེ་ནས་དེའི་15 16གི་མཆོད་པ་ལ་ཁོ་རང་གི་ལུགས་སྲོལ་བྱས་ནས་ཨ་ནི་དེ་ཡི་འབྲས་དཀར་དང་མི་འདྲ་ཙམ་པའི་དུས། དེ་ནས་ཡང་བསྐྱར་དུ་དེ་ནས་དེ་ནས་ད་ལྟ་འདི་རྒྱལ་བ་རིན་པོ་ཆེ་སྐུ་པར་དེ་གདན་འདྲེན་ཞུས་ནས་ཨ་ནི་གདན་འདྲེན་ཞུས་ནས་དེ་ནས་ཁྱེད་རང་ལ་ཞིག་ཁྱེད་རང་ལ་ཞིག་ད་ལྟ་འདི་ང་ཚོ་དེ་ནས་ཆ་ཚང་ཁྱེད་རང་གི་དེ་ནས་འདི་དེ་ནས་ཡར་བརྒྱུད་ནས། མཛད་སྒོ་དེ་ད་ཕལ་ཆེར་མདོ་སྟོད་བར་གསུམ་གྱི་ཅིག་ཕྱག་ལས་གནང་སྟངས་དེ་ད་དེ་འདྲ་ཞིག་རེད། ཨ་ལས་ལགས་ལགས་སོ། ཨ་ནི་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས། ད་ལྟ་སྨོན་ལམ་ཆེན་མོ་འདིའི་སྐབས་ལ་ད་ལྟ་གང་གོང་དུ་རོབ་ཙམ་ཅིག་བཀའ་གནང་སོང་། རྩ་བའི་སྨོན་ལམ་ཙམ་མ་ཟད་ཨ་ནི་ཕྱག་མཆོད་འབུལ་ལ་སོགས་པའི་བྱ་གཞག་ལས་འགུལ་ག་རེ་ག་རེ་གནང་གི་ཡོད་རེད། དེ་ནས་ཐམས་ཅད་ལ་དེ་ནས་སྤྱི་བཏང་གི་ང་ཚོ་སྔོན་མ་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་འདི་ཡང་འདི་ནས་ད་ལྟ་རྫོང་སར་ཁག་གི་ལམ་དང་ལམ་ཆེན་རྒྱུན་ལྡན་གྱི་ནང་མ་ལ་ཐོག་པར་དེའི་སྐབས་སུ་ང་ཚོ་ཡང་ཉི་མ་ཁ་ཤས་ལོ་དྲུག་ཡོད་པའི་སྐབས་སུ་ཚོགས་ཡ་དང་ཁོ་རང་དམ་བཅའ་ཕུལ་ཡ་དེ་འདྲ་བྱས་ཡོང་། དེའི་རྗེས་སུ་ད་ལྟ་བོད་པའི་ནང་དེ་ནས་ཡིན་ན་ཡིན་ཞིག་ཡོད་པའི་སྐབས་སུ་ཏོག་ཙམ་ཏོག་ཙམ་ཁ་ཤས་མ་གཏོགས་ཁ་ལ་མ་གཏོགས་འདི་ནས་རྫོང་སར་ཁག་རེ་རེ་ནང་འདི་ལ་ཁྱེད་རང་ཞོགས་པ་ནས་ཞི་ལི་བྱས་ནས་ཁྱེད་རང་ཉམས་མྱོང་བསགས་ནས་དེ་འདྲ་གི་ཐོག་མ་ཡོང་སྟེ། ཡིན་ན་ཡང་རྩ་བའི་གི་ད་ལྟ་དེ་གི་སྨོན་ལམ་གྱི་དེ་ཆོ་གའི་རིམ་པ་དེ་ཚོ་གསུང་ཡ་དང་། དེ་ག་ནང་བཞིན་གྱི་པ་ར་པ་ར་དེ་ནས་ད་ལྟ་དམ་བཅའ་ཕུལ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོགས་ཀྱི་དད་ལྡན་དང་མང་ཚོགས་དེ་ཚོ་གི་དེ་ནས་སྐྱབས་མགོན་གྱི་འོས་ཕུལ་ཡ་དེ་ཚོ་དེ་ལ་ཡང་བསྔོ་བ་སྨོན་ལམ་གསུང་ཡ་དང་། ད་དེ་ཚོ་དེ་ལ་སྐལ་བ་བཟང་པོའི་སྐབས་སུ་མི་ཚེ་ག་རེ་ཡོད་པ་དེ་ད་ལྟ་རྫོང་སར་ཁག་ཁོང་ཁག་གི་མི་ཁྲིད་ནས་ཕྱག་ལས་གནང་བསྡད་ཡོད། ལགས་སོ། དེ་རིང་ཁ་སང་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཚོད་ཡིན་པ་ལྟར་ཨ་ནི་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་རུ་ཡོད་པའི་ཨ་ནི་སེ་ར་དགོན་པར་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཀྱི་ཡོད་པའི་སྐོར་ལ་ཨ་ནི་ང་ཚོས་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཆོས་རིག་བཀའ་བློན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOAལ་ཨ་ནི་སེ་རའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐོར་ལ་ཨ་ནི་བཀའ་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ཡང་ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒྱ་གར་གྱི་གྲོང་ཁྱེར་ནཱག་པུར་ནང་སྟོན་པ་ཤཱཀྱ་ཐུབ་པའི་དུས་སྟོན་སྐབས་བོད་པའི་དགོང་ཚོགས་ཞེས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་ངོ་སྤྲོད་ཞུས་པའི་གནས་ཚུལ་ཞིག་གསན་གྱི་རེད། རྒྱ་གར་གྱི་སྟོན་པའི་དུས་སྟོན་སྐབས་སུ་བོད་པའི་དགོང་མོ་ཞེས་བོད་ཀྱི་རིག་གཞུང་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་གནང་འདུག་དེ་ཡང་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ནང་པའི་བསྟི་གནས་ཁང་ནས་ཕྱི་ལོ་2011ནས་འགོ་འཛུགས་ཀྱིས་ལོ་ལྟར་ནཱག་པུར་གྱི་དིག་ཤ་བྷུ་མི་ཞེས་པའི་ས་གནས་སུ་བདུན་ཕྲག་གཅིག་ཙམ་རིང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་མཚན་ཐོག་དུས་སྟོན་ཞིག་གོ་སྒྲིག་གིས་ནང་པའི་ལྟ་གྲུབ་དང་རིག་གཞུང་སྒྱུ་རྩལ་བཅས་པ་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་བསྐྱངས་བཞིན་ཡོད་པ་ལྟར། འདི་ལོའི་དུས་སྟོན་དེ་ཡང་ཕྱི་ཟླ་2པའི་ཚེས་17ནས་དེ་རིང་བར་གོ་སྒྲིག་གནང་ཡུན་རིང་། ཁ་སང་ཕྱི་ཚེས་24ཉིན་བོད་པའི་དགོང་ཚོགས་ཞེས་པ་ཞིག་ཀྱང་གོ་སྒྲིག་གནང་འདུག་པས། འདིའི་ཐད་མཉམ་ཞུགས་གནང་མཁན་བོད་མི་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་སུ་དུས་སྟོན་འདིའི་ཁྲོད་བོད་པའི་རིག་གཞུང་དང་འབྲེལ་བའི་ལས་རིམ་གང་གང་བསྐྱངས་ཡོད་མེད་བཀའ་འདྲི་ཞིག་ཞུས་སྐབས། འགོ་བཙུགས་དུས་དང་པོ་ནང་ཆོས་དང་འབྲེལ་བ་ཡོད་པའི་ གློག་བརྙན་དུས་སྟོན་ཉི་མ་གསུམ་རིང་འདི་འདྲས་ཅིག་ཚུགས་ཤག་འདིའི་ནང་ལ་ཡང་བོད་པའི་གི་གློག་བརྙན་དཔེ་ཆ་བཞག་ན་མཁྱེན་བརྩེ་རིན་པོ་ཆེས་བཟོས་པའི་The Cup ལབ་ཡ་གཅིག་བྱས། ཕོར་པ་ལབ་ཡ་ཅིག་རེད། འདི་གཅིག་བཏོན་པ་རེད། འདི་ནང་ལ་ཧི་མ་ལ་ཡ་ལབ་ཡ་གཅིག་གི་ཡང་གློག་བརྙན་འདི་འདྲས་ཅིག་རེད། འདི་འདྲས་ཅིག་བསྟན་པ་རེད། རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོས་བཟོས་པའི་གློག་བརྙན་Dreaming Lhasa ལབ་ཡ་གཅིག་དང་། ཨ་ནི་འདི་ནས་Monk with a Camera ལབ་ཡ་གཅིག་བྱས་ཙང་འདི་འདྲའི་བྱས་ནས་གློག་བརྙན་སྣ་མ་འདྲ་མང་པོ་ཅིག་ཨ་ནི་ད་ལྟའི་འདི་ལ་ཡ་སྟོན་ཐུབ་ཡ་སྤྱི་བཏང་གི་ནང་པའི་གློག་བརྙན་ཡིན་པ་བྱས། ཡང་འདི་ནང་ལ་བོད་པ་དང་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་གློག་བརྙན་བཟོས་པ་འདི་འདྲའི་འགའ་ཤས་སྟོན་བྱུང་སོང་། འདི་མ་ཡིན་པའི་སྤྱི་བཏང་ནང་ཆོས་དང་འབྲེལ་བ་ཡོད་པའི་དཔེ་དེབ་ཀྱི་འགྲེམས་སྟོན་དང་ཚོང་འགྲེམས་བྱས་འདི་འདྲའི་འདུག་ཨ་ནི་མི་ཁྲི་ཕྲག་མང་པོ་དེ་འཛོམས་བྱས། ཨ་ནི་དུས་སྟོན་འདི་ནང་མཉམ་ཞུགས་བྱས་ཡ་དང་། འདིའི་ནང་ལ་ཅིག་གི་ཉི་མ་ཉི་མ་དགོང་དག་དགོང་དག་གསུང་ཆོས་ཞུ་འདུག་གསུང་ཆོས་ཚར་བའི་གཞུག་ལ་ཡང་གཞས་སྣ་འཁྲབ་སྟོན། གཞས་བཏང་ཡས། རིག་གཞུང་སྣ་མ་འདྲ་མང་པོ་ཅིག་གི་ཨ་ནི་གཞས་བཏང་ཡས། ཨ་ནི་འདི་ནས་ཡང་ཞལ་ལག་ཡིན་པ་ནས་སྣ་མ་འདྲ་མང་པོ་ཅིག་ཡང་ཚོང་འགྲེམས་བྱས་ཡ་འདི་འདྲའི་གྲ་སྒྲིག་བྱས་བཞག་པ་དེ་འདྲ་ཞིག་རེད་ཤག་ཨ་ནི་ཡིན་ནའི་ད་ལྟའི་དེ་ད་ལྟ་རྣམ་རྒྱལ་ལྷ་མོ་ལགས་དེ་རིང་དེ་གཞས་བཏང་ཡ་འདི་ཨ་ནི་བོད་པའི་དགོང་ཚོགས་གཅིག་ཉི་མ་གཅིག་གི་དགོང་ཚོགས་གཅིག་ཨ་ནི་རྣམ་རྒྱལ་ལྷ་མོ་ལགས་དམིགས་བསལ་ད་ནེ་དར་ལེན་སི་ནས་ཡོ་རོབ་ཀྱི་ས་ཆ་ནེ་དར་ལེན་སི་ནས་གདན་འདྲེན་ཞུས་བྱས་ཨ་ནི་དེ་གཞས་བཏང་ཡ་དེ་འདྲའི་གི་ལས་རིམ་གཅིག་བྱུང་སོང་། གཞན་ཡང་ཁོང་ལ་བོད་པའི་དགོང་ཚོགས་ཞེས་པ་དེར་དམིགས་བསལ་གང་གནང་ཡོད་མེད་བཀའ་འདྲི་ཞུས་དུས། ད་ལྟའི་འདི་དུས་སྟོན་འདིའི་ནང་ལ་ད་ང་ཚོའི་བོད་ཀྱི་དགོང་ཚོགས་འདི་ནང་ལ་ད་རྣམ་རྒྱལ་ལྷ་མོ་ལགས་ཨ་ནི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་གཞས་མ་སྐད་གྲགས་ཆེ་ཅིག་རེད། ཡིན་པ་མ་ཚད་ད་ད་ལྟ་ནང་མ་སྟོད་གཞས་ནང་ལ་ཡ་དམིགས་བསལ་གྱི་བྱང་ཆུབ་པའི་ཨ་ནི་ཅིག་གི་མཚན་སྙན་གྲགས་ཆེན་པོ་ཡོད་དེ་ངས་དེ་འདྲ་ཞིག་རེད། བྱས་ཙང་ཁོ་རང་གི་དམིགས་བསལ་ད་ལྟའི་གཞས་བཏང་ཡ་དེ་ཞེ་པོ་ཅིག་ཡག་པོ་བྱུང་སོང་། ཨ་ནི་སྡིངས་ཆ་ཆེན་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཡ་མི་ཁྲི་ཕྲག་མང་པོ་ཨ་ནི་དགོང་དག་གཞས་ཉན་བྱས་ནས་ཞེ་པོ་ཅིག་གི་དགའ་པོ་བྱུང་སོང་། ཡིན་ནའང་མངོན་གསལ་དོད་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། རྣམ་རྒྱལ་ལྷ་མོ་ལགས་འདི་ནས་ད་གཞས་བཏང་པའི་སྐབས་ལ་ཡ། བོད་པའི་གི་ཚོར་སྣང་ཅིག་དང་གཞས་ད་ག་འདྲའི་སྟེང་གཅིག་ནས་ད་སྙན་ཆ་དང་འགྲོས་དང་གདངས་དང་ག་རེ་ཡོད་ན་བོད་པའི་གི་ཚོར་སྣང་ཅིག་ཡོད་པ་གང་ཞིག་ལ། ཡང་འདི་ནང་ལ་ཡ་ཅིག་གཞས་བཏང་སྟངས་སོ་སོའི་རྣམ་འགྱུར་བྱེད་སྟངས་ག་ཅིའི་ཐོག་ནས་དམའ་ས་ཟིན་པ་ཉམ་ཆུང་ཆུང་འདྲ་ཅིག་བྱས། ཨ་ནི་ཡིན་པ་ཡིན་ནའི་ད་ཅིག་གཞས་ཀྱི་ངར་འདི་ཡང་རང་བཞིན་གྱི་ནང་ལོགས་ནས་ཐོན་བསྡད་མཁན་གྱི་རྣམ་པ་འདྲ་ཅིག་ཡོད་པ་སོང་ཙང་རྒྱ་གར་དེ་ཚོས་ད་ཅིག་གི་ད་དངོས་གནས་ནང་ཆོས་བོད་ལ་ཡ་དར་བྱས་ལོ་འདི་ག་ཙམ་མང་པོ་འགྲོ་ཡོད་རེད། འདི་གི་ད་རིག་གཞུང་སྐོར་ཞེ་པོ་ཅིག་གི་ཕྱུག་པོ་ཆགས་ཤག་བསམ་ཡས་ཀྱི་ཚོར་སྣང་འདི་འདྲས་ཅིག་བྱུང་པ་འདྲ་ཅིག་ད་མངོན་གསལ་དོད་པོ་ཞེ་པོ་ཅིག་ང་རའི་ཁ་སང་དུ་མཐོང་ཡ་བྱུང་། ཨ་ནི་མི་གི་གཞུག་ལ་ཡ་ད་རྣམ་རྒྱལ་ལགས་གཞས་བཏང་ཚར་བའི་གཞུག་ལ་ཡ་ཅིག་ལག་པ་བཏང་ག་ཡོང་པར་རྒྱག་ག་ཡོང་ཆོག་པའི་སྐབས་ལ་ཚང་མས་གི་ད་མངོན་གསལ་དོད་པོ་ཅིག་གི་འོ་འདི་གསུང་གི་འདུག་ཁྱེད་རང་གི་གཞས་བཏང་ཡ་དང་རིག་གཞུང་འདི་ནང་ལ་ཅིག་ནང་ཆོས་འདི་དཔེ་ད་དམ་ཟབ་ཞེ་པོ་ཅིག་ནས་མར་ཐིམ་བྱས་པ་འདི་མངོན་གསལ་དོད་པོ་ཞག་རྩི་འདྲ་ཅིག་ནས་མ་སོང་མངོན་གསལ་ཞེ་པོ་ཅིག་གི་ཐོན་ཡོང་གི་འདུག་ཟེར་བྱས་འདི་འདྲས་ཅིག་གི་ཞེ་པོ་ཅིག་གི་དགའ་པོ་བྱས་བྱས་འདི་འདྲས་བྱུང་སོང་། ཡང་བསྟན་འཛིན་བརྩོན་འགྲུས་ལགས་སུ་ལས་རིམ་དེའི་ནང་ཁོང་གིས་མཉམ་ཞུགས་གནང་ནས་གང་གནང་ཡོད་མེད་བཀའ་འདྲི་ཞུས་སྐབས། ད་རྣམ་རྒྱལ་ལགས་ཀྱིས་གཞས་རེ་རེ་བཏང་པའི་སྐབས་ལ་འདི་གི་གཞས་ཀྱི་རྒྱབ་ལྗོངས་དང་། ཨ་ནི་རིག་གཞུང་གི་ངོ་སྤྲོད་དེ་ངས་བྱེད་དགོས་པ་ད། རྒྱ་གར་ད་ད་ལྟའི་འདི་སྟོན་པའི་དུས་སྟོན་འདི་ནང་ལ་ཡ་ཕེབས་མཁན་ད་ཧ་ལམ་ཚང་མས་རྒྱལ་བ་རིན་པོ་ཆེའི་མཚན་གསན་མྱོང་ཡོད་རེད། བོད་ཀྱི་གནས་ཚུལ་རོབ་ཙམ་ཅིག་ད་ཧ་གོ་གི་ཡོད་རེད། ད་ནང་པ་ཡིན་པ་སོང་ཙང་དམིགས་བསལ་གྱི་ཡིན་པ་ཡིན་ནའི་ད་ཅིག་གི་ནང་མ་བཏང་པ་སྟོད་གཞས་བཏང་པ་གླུ་བཏང་པ། ཨ་ནི་འདི་ནས་པ་ར་ལ་ཡ་བདེན་ཚིག་སྨོན་ལམ་སྐྱོར་བ་འདི་འདྲའི་བྱུང་པའི་སྐབས་ལ་ཡང་རྒྱ་གར་འདི་ཚོས་ཅིག་རྒྱབ་ལྗོངས་ཤེས་ཀྱི་མེད་པ་སོང་ཙང་ད་འདི་འདྲའི་རེ་མོས་རེ་མོས་བྱས་ནས་འགྲེལ་བཤད་རྒྱག་པ་འདི་ང་ལ་ཡ་ལས་འགན་སྤྲད་པ་རེད། ངས་འདི་ད་ཆ་ཚང་ཅིག་རྒྱ་གར་ཧིན་དིའི་སྐད་ནང་ལ་ཡ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། འོ་འདི་འདྲའི་ངོ་སྤྲོད་བྱས་བྱུང་། ད་ངོ་སྤྲོད་བྱས་པའི་སྐབས་ལ་ཡ་ད་གཅིག་ནས་བོད་ཀྱི་ཡུལ་ལྗོངས་བཀོད་པ་ར། མི་ཊར་4000་གི་ཚད་ཀྱི་སྒང་ལ་ཡ་ཨ་ནི་འཛམ་བུ་གླིང་གི་ས་མཐོ་ཡང་རྩེ་ལྡན་པའི་གི་ཨ་ནི་ཧི་མ་ལ་ཡའི་གི་ཕར་ཕྱོགས་ནས་ཕར་ཨ་ནི་འདི་འདྲའི་ས་ཆ་ཡིན་པའི་གི་གནས་ཚུལ་ཨ་ནི་གངས་ཡོད་པ་དང་ཨ་ནི་གཡག་དང་ལུག་དང་ད་དེང་སང་ད་རྒྱ་མིས་བོད་བཙན་གནོན་བྱས་བྱས་ཨ་ནི་བོད་ནང་གི་ད་ལྟའི་གནས་སྟངས་ག་འདྲ་ཡིན་པ་དང་ང་ཚོ་བཙན་བྱོལ་ལ་ཡ་གྱར་བྱས་འཛམ་གླིང་ཁྱོན་ཡོངས་ལ་ཡ་ཁྱབ་པའི་གནས་སྟངས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ད་ལྟ་དགུང་ལོ་83་ལ་ཕེབས་ཀྱི་ཡོད་རེད། བོད་པ་འབུམ་གཅིག་དང་སྟོང་ཕྲག་50་ཙམ་ཅིག་གིས་ད་རྒྱ་གར་བལ་ཡུལ་འབྲུག་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་གྱར་བྱས་ ད་ཕྱོགས་གང་ས་ཅི་ཐད་ནས་ཨ་ནི་བོད་པའི་འཐབ་རྩོད་ནང་ལོགས་ལ་ཡ་མཉམ་ཞུགས་བྱས་བྱས། ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། ཨ་ནི་འདི་འདྲའི་གི་འཐབ་རྩོད་ཅིག་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ང་ཚོའི་འཐབ་རྩོད་འདི་གི་ནུས་པ་གཙོ་བོ་འདི་ནང་ཆོས་རེད། ནང་ཆོས་ཉམས་ལེན་འདི་ཡིན་ཞེས་བྱས། ནང་ཆོས་ཉམས་ལེན་ནང་ལ་ཡ་ད་ཅིག་སེམས་ཀྱི་ཞི་བདེ་དང་། ཨ་ནི་སེམས་ཀྱི་བརྩེ་བ། འདི་ང་ཚོས་ད་ནུས་པ་ཤུགས་ཆེ་ཤོས་ཅིག་བརྩི་གི་ཡོད། འདིའི་གི་གཞི་རྟེན་བྱས་ནས་ང་ཚོ་རིག་གཞུང་འདི་འདྲ་ཅིག་ཡིན་ཞེས་བྱས་ངོ་སྤྲོད་བྱས། འདི་འདྲ་བྱུང་སོང་། ཨ་ནི་འདི་འདྲ་ཅིག་ལ་ཡ་ད་ད་ལྟའི་རྒྱ་གར་ནང་ལ་ཡ་ད་ཅིག་གི་ནང་ཆོས་ཉམས་ལེན་བྱེད་མཁན་ད་གསར་པ་རེད། སྤྱི་བཏང་གི་ད་ད་ལྟའི་རྒྱ་གར་ནང་པ་གསར་པ་བརྩིས་པ་ཡིན་ན་ད་ལོ་50་ཙམ་ཧ་ལམ་འགྲོ་གི་ཡོད་མ་རེད། བྱས་ཙང་འདི་འདྲའི་ནང་ལ་ཡ་ད་བོད་པའི་གནས་ཚུལ་འདི་འདྲ་བྱས་ངོ་སྤྲོད་བྱས་བྱུང་། ཨ་ནི་མི་མང་ཡིན་པ་ནས་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་ཅིག་དང་། ཨ་ནི་བོད་པའི་གི་གནས་ཚུལ་ལ་ཡ་མུ་མཐུད་བྱས་ཏེ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་འདི་འདྲའི་གི་སྐད་ཆ་བཤད་མཁན་ཞེ་པོ་ཅིག་མང་པོ་བྱུང་སོང་། ཡུ་རོབ་ཀྱི་ནེ་དར་ལན་སི་ནས་ཕེབས་པའི་རྣམ་རྒྱལ་ལྷ་མོ་ལགས་སུ་ད་ལན་གྱི་ལས་རིམ་དེའི་ནང་མཉམ་ཞུགས་གནང་བའི་རྗེས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་དུས། ཚོར་བ་ད་མི་མང་པོ་ཅིག་འདུག་འཛོམས་ན་དེ་ནང་ལ་ཡ་བཅར་དུས་ཙམ་ནས་ད་ང་རང་སྔོན་མ་དཔེར་ན་ཆ་བཞག་ན་ད་སོ་སོའི་ལས་ཀ་དཔེར་ན་ང་ཚོའི་སྒྱུ་རྩལ་ལས་ཀ་ཟློས་གར་ཚེ་བ་སློབ་སྦྱོང་གནང་ཡ་གི་དོན་དག་ཁོ་རང་ད་ག་རེད་བ། དེ་བྱེད་དུས་ཨ་ནི་ད་ད་ལྟ་ད་སླེབས་ས་དེ་བཏང་ས་དེ་ཨ་ནི་ཚོམ་བུ་ཅིག་སླེབས་སོང་བསམ་པའི་དགའ་ཚོར་དང་། ཨ་ནི་མི་གི་དགའ་སྣང་བྱས་པ་དེ་ལས་ཨ་ནི་སོ་སོ་སེམས་ལ་ཡ་དགའ་ཚོར་ལོས་ཡོང་རེད་བ། ཨ་ནི་དེ་བྱེད་དུས་ཨ་ནི་དམིགས་བསལ་གྱི་ཚོར་བ་ཡག་པོ་ཞེ་པོ་ཞིག་བྱུང་སོང་། ཨ་ནི་དེ་ནང་ནས་ད་ང་རང་ཡིན་ན་ད་དེ་ས་ཆ་དེ་ཨ་ནི། བི་བི་སི་གསར་འགྱུར་ཁང་གིས་བོད་ཀྱི་རྒྱལ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་གནས་ཚུལ་སྤེལ་བ་མ་ཟད། བོད་མི་ཚོས་ཇོ་བོ་ཤཱཀྱ་མུ་ནེ་སོགས་ཀྱི་སྐུ་བརྙན་ལ་མེ་སྐྱོན་བྱུང་མིན་བློ་འཚབ་གང་ཆེ་བྱས་ཡོད་ཀྱང་། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་པས་དེའི་སྐོར་ཞིབ་ཕྲ་བཤད་ཀྱི་མེད་པའི་གནས་ཚུལ་དེ་གསན་རོགས་གནང་། དབྱིན་ཇིའི་བི་བི་སི་གསར་འགྱུར་ཁང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་སྤྱི་ཟླ་2་པའི་ཚེས་པ་17་གྱི་ཉིན་མེ་སྐྱོན་བྱུང་བའི་ཐད་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་། ལྷ་སའི་ཇོ་ཁང་ནི་བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་ཞུ་ཡུལ་ཞིག་ཡིན་པས། དེ་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐོས་མ་ཐག་པར། བོད་མི་མང་ཚོགས་ཀྱི་སེམས་ལ་བློ་འཚབ་ཆེན་པོ་བྱུང་སྟེ། ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱིས་གཙོས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་མང་པོ་ཡོད་པ་དེ་དག་ལ་གནོད་སྐྱོན་མི་འབྱུང་བའི་གསོལ་བ་སྨོན་ལམ་བཏབ་པ་སོགས་བོད་མི་རྣམས་དངངས་འཚབ་ཀྱི་ངང་གནས་ཡོད་ན་ཡང་། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་མེ་སྐྱོན་དེའི་སྐོར་ལ་གནས་ཚུལ་ཞིབ་ཕྲ་གསལ་བོ་ཞིག་གཏན་ནས་ཤོད་ཀྱི་མེད་པ་མ་ཟད། ས་གནས་ཀྱི་བོད་མིས་སྐབས་དེར་རང་གི་མཐོང་ཚོར་བྱུང་བའི་གནས་ཚུལ་དང་བརྙན་པར་བཅས་དྲ་ལམ་ཐོག་བཏོན་ཡོད་པ་དེ་ཚོ་ཡང་ཕྱིར་བསྡུ་བྱས་ཏེ། ཁྱབ་སྤེལ་བྱེད་དུ་མ་བཅུག་པར་བཀག་སྡོམ་བྱས་ཡོད་སྟབས། རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཚོས་བོད་མིའི་སེམས་ནང་ལ་དངངས་འཚབ་དེ་བས་ཆེ་བ་བསླངས་ཡོད་ལུགས་འགྲེལ་བརྗོད་བྱས་འདུག། བི་བི་སི་གི་གསར་འགྱུར་དེའི་ནང་མུ་མཐུད་དེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར་ང་ཚོས་ད་ཕན་ངེས་གཏན་ཤེས་རྟོགས་བྱུང་བ་ག་རེ་རེད་དམ་ཞེས་དྲི་བ་བཀོད་པ་དང་འབྲེལ། དོན་དངོས་སུ་ད་རེས་ཀྱི་མེ་སྐྱོན་འདི་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་བྱ་རྒྱུར་རྒྱ་ནག་གཞུང་གི་ཕྱོགས་ནས་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པའི་དཔང་རྟགས་གསལ་པོ་ཡོད་པ་ནི། མེ་སྐྱོན་བྱུང་བའི་ཉིན་དེ་ནས་བཟུང་སྟེ། སྤྱི་ཚོགས་དྲ་རྒྱའི་ཐོག་ཇོ་ཁང་གི་སྐོར་གནས་ཚུལ་བྲིས་འགོད་བྱས་པ་དང་། བརྙན་པར་འདོན་སྤེལ་བྱས་པ་མང་པོ་ཞིག་ལ་དམ་དྲག་བྱས་ཏེ། ལྟ་ཀློག་བྱེད་རྒྱུ་མེད་པ་བཟོས་ཡོད་པ་དང་། མེ་སྐྱོན་བྱུང་བའི་ཉིན་དེ་རང་ལ། སའེ་ན་ཝེ་པོ་དྲ་ཚིགས་ཀྱི་ཐོག་ལྷ་ས་ཁུལ་གྱི་མི་ཚོས་གནས་ཚུལ་འགོད་སྤེལ་བྱས་པ་མ་མཐར་ཡང་17་གཞུང་གི་དྲ་རྒྱ་དོ་དམ་པས་བཀག་པ་རེད་ཅེས་དང་། དེ་བཞིན་བརྙན་པར་དང་བརྙན་འཕྲིན་ལས་རིམ་བཅས་ཀྱི་དྲ་ཚིགས་ཐོག་ཇོ་ཁང་གི་སྐོར་གནས་ཚུལ་འཚོལ་བསྡུ་བྱས་པའི་སྐབས་སུ། འབྲེལ་ཡོད་ཁྲིམས་དང་སྒྲིག་གཞི་དེ་བཞིན་གཞུང་གི་སྲིད་བྱུས་བཅས་ལ་བརྟེན་ནས། ཁྱེད་རང་ལ་དགོས་པའི་གནས་ཚུལ་དེ་ང་ཚོས་འདོན་སྤྲོད་བྱེད་ཐུབ་ཀྱི་མེད་ཅེས་ཟེར་བའི་གསལ་བཤད་ཅིག་ཐོན་ཏེ། གང་ལྟར་ཇོ་ཁང་སྐོར་ལ་གནས་ཚུལ་གང་ཡང་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་ཡོད་པས། འདི་ལྟ་བུའི་གཞི་རྒྱ་ཆེ་བའི་དམ་དྲག་བྱེད་སྟངས་འདིར་གཞིགས་པ་ཡིན་ན། རྒྱ་ནག་གཞུང་གིས་ད་རེས་ཀྱི་དོན་རྐྱེན་དེ་ཆབ་སྲིད་ཀྱི་ཐད་ཚོར་སྐྱེན་པའི་གནས་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མཚོན་པ་ཞིག་ཀྱང་རེད་ཅེས་བི་བི་སི་གི་གནས་ཚུལ་དེའི་ནང་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་The Diplomat་ཚགས་པར་གྱིས་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་ལ་ཡང་དེ་མཚུངས་ལྷ་སའི་ཇོ་ཁང་ལ་མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོས་མེ་ལྕེ་འཕྱུར་བཞིན་པ་དང་། དེ་མཐོང་མཁན་བོད་མི་རྣམས་དངངས་སྐྲག་ཆེན་པོས་ངུ་གིན་ངུ་གིན་སྨོན་ལམ་རྒྱག་བཞིན་པ་སོགས་ཀྱི་སྐོར་ལམ་འབྲས་པར་དང་བརྙན་པར་བླངས་ཏེ་དེ་ཚོ་སྤྱི་ཚོགས་དྲ་རྒྱའི་ཐོག་བཏོན་ཡོད་ཀྱང་། རིང་པོ་མ་སོང་བར་དེ་དག་ཚང་མ་རྒྱ་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བཀག་སྟེ་མཐོང་རྒྱུ་མེད་པ་བཟོས་པ་དང་། དེ་ནས་གང་འཚམ་སོང་བའི་རྗེས་སུ་མཚན་ཕྱི་པོ་ཞིག་ལ་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་གསལ་བསྒྲགས་ཐུང་ངུ་ཞིག་སྤེལ་ཏེ། ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ལ་ཇོ་ཁང་ལ་མེ་ཤོར་ཡོད་ཀྱང་། དེ་གང་མགྱོགས་བསད་ཐུབ་པ་དང་། དོན་རྐྱེན་དེ་ནང་མི་ལ་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་ཅེས་བཤད་པ་ལས། མེ་སྐྱོན་བྱུང་རྐྱེན་ཇི་ཡིན་དང་། མེ་ཐོག་མར་གང་ནས་ཤོར་བ་ཡིན་དང་། བོད་མི་ཚང་མས་བློ་འཚབ་ཆེན་པོ་བྱེད་གཞི་ཇོ་ཁང་ནང་གི་སྐུ་གསུང་ཐུགས་རྟེན་ལ་གནོད་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་འགྲེལ་བརྗོད་གང་ཡང་བྱས་མེད་སྟབས། བོད་མི་རྣམས་ཀྱི་སེམས་ལ་དངངས་སྐྲག་དེ་བས་ཆེ་བ་བསླངས་པ་རེད་ཅེས་བརྗོད་འདུག། ལྷ་སའི་ཇོ་ཁང་ལ་མེ་སྐྱོན་གྱི་གནས་ཚུལ་དེ་བྱུང་ནས་ད་ཆ་གཟའ་འཁོར་གཅིག་ལྷག་ཙམ་ཞིག་འགྲོ་གི་ཡོད་ན་ཡང་། རྒྱ་ནག་གཞུང་གི་ཕྱོགས་ནས་དེའི་སྐོར་ལ་གནས་ཚུལ་གསལ་པོ་ཞིག་ད་དུང་ཡང་ཤོད་ཀྱི་མེད་པ་དང་། ཚེས་22་ཀྱི་ཉིན་ཡང་ཤིན་ཧྭ་གིས་གནས་ཚུལ་ཕྲན་བུ་རྒྱས་པ་ཞིག་སྤེལ་ཡོད་པ་དེའི་ནང་ལ། འགོ་སྟོད་ཞིབ་དཔྱོད་བྱས་པའི་གྲུབ་འབྲས་ལ་གཞིགས་ན། མེ་སྐྱོན་དེ་མིས་བྱེད་སྟངས་མ་འགྲིག་པའི་སྐྱོན་ལ་བརྟེན་ནས་བྱུང་བ་ཡིན་པའི་རྣམ་པ་མེད་པ་དང་། ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་ལ་སྐྱོན་གང་ཡང་མ་བྱུང་བར་བཞུགས་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་བོད་མི་དོ་སྣང་ཅན་འགའ་ཞིག་གིས་བརྗོད་དོན་བྱས་ན། ཇོ་བོའི་སྐུ་རྒྱབ་ལ་དེ་སྔ་མེད་པའི་ཡོ་ལ་སེར་པོ་ཞིག་བཏང་ཡོད་པ་དང་། མཆོད་མཇལ་ཞུ་མཁན་རྣམས་ཐོག་བརྩེགས་གཉིས་པ་ལ་གཏོང་གི་མེད་པ་བཅས་ཀྱི་གནས་ཚུལ་ཡོད་པར་བརྟེན་ནས། རྒྱ་ནག་གཞུང་གི་ཕྱོགས་ནས་ཇོ་ཁང་ལ་གནོད་སྐྱོན་ཆེན་པོ་བྱུང་མེད་ཚུལ་གྱི་རྣམ་པ་ཞིག་སྟོན་ཐབས་བྱེད་ཀྱི་ཡོད་ན་ཡང་། མེ་སྐྱོན་སྐོར་གྱི་གནས་ཚུལ་དམ་དྲག་ཆེན་པོ་བྱེད་སྟངས་དེ་ཚོར་བལྟས་པ་ཡིན་ན། ཇོ་ཁང་ལ་མེ་སྐྱོན་གྱི་གནོད་སྐྱོན་ཆེན་པོ་བྱུང་མེད་དམ་སྙམ་པའི་བོད་མི་མང་པོར་བློ་འཚབ་ཡོང་གི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དམག་གྲུའི་འགྲུལ་སྐྱོད་ཇེ་ཆེར་འགྲོ་བཞིན་པའི་ཐོག་རྒྱ་གར་གྱིས་ལྟ་སྲུང་ནན་པོ་བྱེད་པའི་གནས་ཚུལ་ཞིག་གསན་གྱི་རེད། རྒྱ་གར་གྱིས་ད་ལོ་ཐེངས་དང་པོར་སོ་སོའི་ནུབ་མཚོ་ཁ་དང་ཤར་ཕྱོགས་མཚོ་ཁུལ་གྱི་ཐོག་ལ་མཚོ་ཐོག་གི་དམག་དོན་ནུས་པ་ཇེ་ཆེར་བཏང་སྟེ། མཚོ་ཐོག་ཏུ་དྲག་པོའི་དོན་རྐྱེན་ག་འདྲ་ཞིག་བྱུང་རུང་དེ་རིགས་ལ་གདོང་ལེན་འཐབ་རྩོད་ཚུལ་བཞིན་བྱེད་ཐུབ་ཕྱོགས་ལ་སྨན་པའི་དམག་སྦྱོང་བྱེད་བཞིན་པ་དང་དུས་མཚུངས། རྒྱ་གར་རྒྱ་མཚོ་ཆེན་མོའི་ཁུལ་དུ་རྒྱ་ནག་གིས་སོ་སོའི་དམག་གྲུའི་འགྲུལ་སྐྱོད་ཇེ་མང་བཏང་དང་གཏོང་བཞིན་པའི་བྱ་སྤྱོད་ཐོག་ལ་ལྟ་སྲུང་ནན་པོ་བྱེད་མུས་ཡིན་པ་རེད། རྒྱ་དཀར་ནག་གཉིས་བར་ཟླ་ཉིན་ལོར་རྒྱ་གར་དང་འབྲུག་ཡུལ་བོད་བཅས་ཀྱི་ས་འབྲེལ་ས་མཚམས་ས་ཁུལ་འབྲོག་ལམ་གྱི་ཐོག་ལ། རྒྱ་ནག་གི་བཅིངས་འགྲོལ་དམག་མིས་སིམ་འཛུལ་བྱས་པའི་རྐྱེན་གྱིས། ཕན་ཚུན་བར་ཉིན་གྲངས་73་གྱི་རིང་མི་མཐུན་པའི་འགལ་ཟླའི་གནས་སྟངས་སྐྱུག་བྲོ་པོ་ཞིག་གི་འོག་གནས་ཡོད་པ་མ་ཟད། ཕྱི་ལོ་2016་གི་ལོར་རྒྱ་ནག་གི་བཅིངས་འགྲོལ་དམག་མིས་རྒྱ་གར་ནང་སིམ་འཛུལ་ཐེངས་273་བྱས་ཡོད་པ་དེ་ལྟར་ན་ཡང་། ཕྱི་ལོ་2017་གྱི་ལོར་སིམ་འཛུལ་ཐེངས་426་བྱས་ཡོད་པ་བཅས་ཀྱིས། རྒྱ་དཀར་ནག་གཉིས་བར་སྟངས་འཛིན་ས་ཐིག་གི་ས་མཚམས་ཁུལ་དུ་གཅིག་གིས་གཞན་དེར་འཐབ་རྒོལ་བྱེད་སྲིད་པའི་གནས་སྟངས་ཤིག་ཡོད་མུས་ཡིན་པ་མ་ཟད། ད་ཆ་རྩ་བའི་རྒྱ་དཀར་ནག་གཉིས་ཀར་འཐབ་འཁྲུག་གི་དོན་རྐྱེན་མི་ཡོང་བ་བྱེད་འདོད་ཡོད་ན་ཡང་། རྒྱ་གར་རྒྱ་མཚོ་ཆེན་མོའི་ཁུལ་དུ་རྒྱ་ནག་གིས་སོ་སོའི་དམག་གྲུ་ཆེད་ཚོང་བྱེད་ཡག་མང་དུ་ཕྱིན་པ་འདི་ཡིས། རྒྱ་གར་གྱིས་ཁུལ་དེའི་ཐོག་གི་རྒྱ་ནག་གི་བྱ་སྤྱོད་ལ་དོ་སྣང་དང་ལྟ་སྲུང་མ་བྱེད་ཀ་མེད་ཐུག་ཡོད་འདུག། རྒྱ་གར་གྱི་རྒྱལ་སྲུང་ལས་དོན་བར་གཟའ་འཁོར་སྔོན་མའི་གཟའ་མིག་དམར་ཉིན་འབྱོར་བའི་གནས་ཚུལ་ལ་གཞིགས་ན། སྤྱི་ཟླ་2་པ་འདིའི་ཚེས་10་ཉིན། རྒྱ་ནག་གི་གཏོར་རྒོལ་དམག་གྲུ་དང་། དེ་བཞིན་ལྕགས་ཁྲབ་འཁོར་ལོ་རོགས་འདེགས་ཀྱི་དམག་གྲུ་བཅས་པ། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་དམག་སྦྱོང་བྱས་པའི་རྗེས། ཨིན་ཌོ་ནེ་ཤི་ཡའི་ས་མཐར་མཚོ་ཁུག་བརྒྱུད་དེ། རྒྱ་གར་གྱི་རྒྱ་མཚོའི་ནང་ལ་སིམ་འཛུལ་བྱས་ཏེ། ཁུལ་དེར་ཉིན་གྲངས་འགའ་ཤས་ཤིག་གི་རིང་འགྲེམས་འཇོག་བྱས་པའི་རྗེས་ལ། ལོམ་བོག་མཚོ་ཁུག་བརྒྱུད་དེ་རྒྱ་ནག་ལ་རང་ལོག་བྱས་ཡོད་འདུག། དེ་དང་ཕྱོགས་མཚུངས་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་གར་གྱི་མིས་བཟོས་སྲུང་སྐར་དང་དམག་གྲུ། དེ་བཞིན་ཉབ་ཐག་རིང་བའི་མཚོ་ཐོག་གི་ལྟ་སྲུང་གནམ་གྲུ་པི་81་རྟགས་ཅན་ལྟ་བུས། རྒྱལ་སྤྱིའི་མཚོ་ཐོག་ནས་ཨོ་སི་ཀྲོ་ལི་ཡའི་ཕྱོགས་སུ་འགྲུལ་སྐྱོད་བྱེད་མཁན་རྒྱ་ནག་གི་དམག་གྲུ་དེ་རིགས་ཐོག་ལྟ་སྲུང་ཧ་ཅང་ནན་པོ་བྱེད་ཀྱི་ཡོད་འདུག། ས་ཐོག་ཏུ་ཧི་མ་ལ་ཡའི་ཁུལ་དུ་རྒྱ་དཀར་ནག་གཉིས་བར་གྱི་དྲག་པོའི་རྒོལ་རྡུང་མི་འབྱུང་བའི་སྔོན་འགོག་བྱས་དང་བྱེད་མུས་ཡིན་པ་བཞིན། ད་ཆ་རྒྱ་གར་གྱིས་སོ་སོའི་རྒྱ་མཚོ་ཆེན་པོའི་ཁུལ་དུ། རྒྱ་ནག་གི་དམག་གྲུ་ཆེད་ཚོང་ལ་སོགས་པའི་བྱ་སྤྱོད་ཀྱིས་དམག་དོན་ནུས་པ་ཇེ་ཆེར་གཏོང་བཞིན་པ་ཁག་ལ། རྒྱ་གར་གྱིས་ཀྱང་མི་རྒྱུ་ཟོག་གསུམ་གྱི་ནུས་པ་ཇེ་མཐོར་བཏང་དང་གཏོང་བཞིན་པ་བཅས་ནས། རྒྱ་དཀར་ནག་གཉིས་བར་གང་ཅིའི་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་དང་བྱེད་མུས་ཡིན་པ་དེ་ལྟར་ན་ཡང་། ཕན་ཚུན་བར་ཧི་མ་ལ་ཡའི་ཁུལ་གྱི་ས་ཐོག་གི་ས་མཚམས་དང། རྒྱ་གར་རྒྱ་མཚོའི་ཁུལ་གྱི་མཚོ་ཐོག་བཅས་གང་ཅིར་མི་མཐུན་པའི་འགལ་ཟླའི་གནས་ཚུལ་རབ་དང་རིམ་པ་ཞིག་འབྱུང་བཞིན་ཡོད་པ། དཔེར་ན། ཉེ་བའི་སྤྱི་ཟླ་2པའི་ཚེས་15ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨ་རུ་ན་ཅལ་མངའ་སྡེར་འཚམས་འདྲིའི་གཟིགས་སྐོར་ཕེབས་པ་དེར་ཡང་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་པ་ལྟར་ཡིན་པ་རེད། འདས་པའི་ལོ་ལྔའི་ནང་རྩོམ་སྒྲིག་བདག་དབང་ལ་སྲུང་བརྩི་བྱས་མེད་པར་རྒྱུ་མཚན་དྲངས་ཏེ། རྒྱ་ནག་གཞུང་གིས་དྲ་རྒྱ་མང་པོ་ཞིག་སྒོ་བརྒྱབ་བཅུག་པའི་གནས་ཚུལ་གསན་རོགས་གནང་། འདས་པའི་ལོ་ལྔའི་ནང་བྲིས་རྩོམ་བདག་དབང་ལ་སྲུང་བརྩི་ཞུས་མེད་པའི་རྒྱུ་མཚན་དྲངས་ཏེ། རྒྱ་ནག་གཞུང་གིས་ཡུལ་དེའི་དྲ་རྒྱ་ཁག་མང་པོ་ཞིག་སྒོ་བརྒྱབ་ཏུ་བཅུག་ཡོད་པ་དང་། དེ་ཡང་རྒྱ་ནག་རྒྱལ་ཡོངས་རྩོམ་སྒྲིག་བདག་དབང་འཛིན་སྐྱོང་ལས་ཁང་གིས་རྒྱ་ནག་གི་དྲ་རྒྱ་ཁག་22568ཙམ་ལ་ཞིབ་འཇུག་བྱས་པ་དང་འབྲེལ། དྲ་རྒྱ་དེ་དག་དང་འབྲེལ་བ་ཡོད་པའི་གནས་ཚུལ་ས་ཡ་6ལྷག་ཙམ་ཞིག་བྲིས་བསུབ་བཏང་སྟེ་རྩ་མེད་བཟོས་ཡོད་པ་རེད། གོང་ཞུས་རྒྱ་ནག་གི་རྩོམ་སྒྲིག་བདག་དབང་འཛིན་སྐྱོང་ལས་ཁང་གིས་ཡུལ་དེའི་སྡེ་ཚན་གཞན་ཁག་དང་ལས་དོན་མཉམ་ལས་བྱས་ཏེ། འདས་པའི་ལོ་13གྱི་ནང་རོལ་དབྱངས་དང་། རྩོམ་སྒྲིག་བརྙན་འཕྲིན་ཁག་དང་། རྩིས་རིག་གོས་གཟུགས། ལག་འཁྱེར་ཁ་པར་གྱི་ཨེབ་སི་བཅས་ལ་གཙོ་བོ་དམིགས་བཀར་བཟུང་སྟེ། དམ་དྲག་ཤུགས་ཆེ་མུ་མཐུད་ནས་བྱས་ཡོད་པ་རེད། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གི་རླུང་འཕྲིན་ལས་ཁང་དང་པར་སྐྲུན་ལས་ཁང་། བརྙན་འཕྲིན་ལས་ཁང་བཅས་ཀྱིས་ཡུལ་དེའི་དྲ་རྒྱ་ཁག་གིས་གཞུང་ལ་ཆོག་མཆན་ལག་འཁྱེར་མ་ཞུས་པར་དྲ་རྒྱ་ཁག་གི་ནང་གནས་ཚུལ་གང་བྱུང་འདོན་སྤེལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ཁག་དཔེར་ན། སི་ན་ཝེ་པོ་དང་། ཨའི་ཧྥེང་གསར་འགྱུར་དྲ་གནས། དེ་བཞིན་བརྙན་འཕྲིན་གཏོང་རེས་བྱ་ཡུལ་མིའོ་པའི་དྲ་རྒྱ་བཅས་ཀྱིས་ཞིབ་བཤེར་སོགས་གང་ཡང་མ་བྱས་པར། རླུང་འཕྲིན་དང་བརྙན་འཕྲིན་སོགས་གང་བྱུང་གཏོང་གི་ཡོད་པ་དང་། གནས་ཚུལ་འགའ་ཤས་ནི་ཧ་ཅང་གི་མ་རབས་ཐ་ཤལ། ཕན་ལས་གནོད་ཆེ་བ་ཡོང་རྒྱུའི་གནས་ཚུལ་དེ་རིགས་གཏོང་གི་ཡོད་པའི་སྐྱོན་བརྗོད་སོགས་བྱས་ཡོད་པ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་རང་ལ་ཆོག་མཆན་ལག་འཁྱེར་མ་ཞུས་པའི་དྲ་རྒྱ་ཁག་ལ་དམ་དྲག་བྱས་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་དྲ་རྒྱ་ཁག་ལ་གནོད་སྐྱོན་མི་ཡོང་བ་བྱ་ཐབས་བྱེད་མཁན་གྱི་ཆེད་ལས་མཁས་དབང་ཆིན་ཨེན་གྱིས་རེས་གཟའ་ཉི་མའི་ཉིན་རྒྱ་ནག་གི་དབྱིན་སྐད་གསར་ཤོག The Global Times ལ། སྐྱོན་ཡོ་བསྲང་བྱས་པ་ཡིན་ན་དྲ་རྒྱའི་ཁོར་ཡུག་ཁྱོན་ཡོངས་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཁོང་གིས་དྲ་རྒྱའི་ཁོར་ཡུག་གི་གནས་སྟངས་ལེགས་པོ་བྱུང་བ་ཡིན་ན། དེས་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་དང་། མི་མང་གི་ཉིན་རེའི་འཚོ་བའི་ནང་དུ་ཡང་བདེ་ཞིང་སྐྱིད་པ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་དང་སྦྲགས། རྒྱལ་ཁབ་འཛིན་སྐྱོང་བྱ་རྒྱུ་ལ་ཡང་ཡར་རྒྱས་འགྲོ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་རྒྱ་ནག་རྒྱལ་ཡོངས་རྩོམ་སྒྲིག་བདག་དབང་ལ་ལྟ་རྟོག་བྱེད་མཁན་སྡེ་ཚན་གྱིས་རྒྱ་ནག་གི་དྲ་རྒྱ་ཁག་22568ལ་ཞིབ་འཇུག་བྱས་ཡོད་པ་དང་། དེའི་ཁོངས་ནས་དྲ་རྒྱ་ཁག་3908སྒོ་བརྒྱབ་ཏུ་བཅུག་སྟེ་དམ་དྲག་བྱས་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། དེ་བཞིན་དྲ་རྒྱར་གནོད་སྐྱོན་འགོག་ཐབས་བྱེད་མཁན་རྒྱ་ནག་གི་ཆེད་ལས་མཁས་པ་ཆིན་ཨེན་གྱིས། ང་ཚོས་སྤྱི་ཚོགས་ཀྱི་དྲ་རྒྱ་ཁག་གི་སྐྱོན་ཆ་རྣམས་ཡོ་བསྲང་བྱས་པ་དེས་ཤུགས་རྐྱེན་ཕྲན་བུ་ཐེབས་ཡོད་པ་ང་ཚོས་མཐོང་གི་ཡོད། འོན་ཀྱང་ད་དུང་ཤུགས་རྐྱེན་དེ་བས་ཆེ་བ་ཐེབས་དགོས་ཀྱི་ཡོད་པར་བརྟེན། འབྲེལ་ཡོད་ཁྲིམས་གཞི་གཏན་འབེབས་བྱ་རྒྱུ་དང་། ཉམས་ཞིབ་བྱ་རྒྱུ། དེ་བཞིན་འཕྲུལ་རིག་འཛུགས་སྐྲུན་བྱ་རྒྱུ་བཅས་ལ་ཤུགས་སྣོན་རྒྱག་དགོས་ཀྱི་ཡོད་པ་མ་ཟད། མང་ཚོགས་ཀྱིས་ཀྱང་དྲ་རྒྱ་སྟངས་འཛིན་བྱེད་ཕྱོགས་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གིས་བེ་ལ་རུས་དང་ར་ཤི་ཡ། ཤར་ཡུ་རོབ་ལ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ལག་རྩལ་མཁོ་འདོན་བྱས་ཡོད་པ་མ་ཟད། རྒྱ་ནག་གིས་བེ་ལ་རུས་སོགས་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དང་དམག་དོན་གྱི་འབྲེལ་བ་བྱས་པ་དེ་ལ་ར་ཤི་ཡ་བློ་བདེ་མེད་པར་གྱུར་བའི་གནས་ཚུལ་གསན་གྱི་རེད། ཉིན་ཤས་གོང་འཚོགས་པའི་བེ་ལ་རུ་སིའི་དམག་འཛུགས་དུས་ཆེན་གྱི་མཛད་སྒོའི་སྐབས། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་ཡིས་གཏམ་བཤད་བྱེད་པའི་སྐབས། རྒྱ་ནག་གིས་ཁོང་གི་རྒྱལ་ཁབ་ཀྱི་གནད་ལ་འཁེལ་བའི་རྡུང་རྡེག་གཏོང་ཐུབ་པའི་སྔོན་ཐོན་གོ་མཚོན་བཟོ་སྐྲུན་གྱི་ལག་རྩལ་ཐོག་རོགས་རམ་བྱས་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ལུ་ཀ་ཤན་ཀོ་ཡིས་བརྗོད་དོན། མེ་ཤུགས་འཕུར་མདེལ་བཟོ་སྐྲུན་བྱས་པ་དེ་སྤྱི་ལེ་300འི་སར་འཕེན་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་བཞག་རྒྱ་ནག་དང་བེ་ལ་རུ་སི་མཉམ་ལས་ཀྱི་ཐོག་ནས་བཟོས་པའི་མེ་ཤུགས་འཕུར་མདེལ་འདི་རྒྱུན་ལྡན་གྱི་མེ་ཤུགས་འཕུར་མདེལ་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་པ་མ་ཟད། དེ་བེད་སྤྱོད་བྱས་ནས་འཐབ་ཇུས་མེ་ཤུགས་འཕུར་མདེལ་གྱི་འཕྲུལ་ཆས་སྒྱོགས་མདེལ་ཐོག་ནས་འཕེན་གཏོང་བྱེད་ཐུབ་ཀྱི་ཡོད་པ་རེད། དམག་འཐབ་གྲ་སྒྲིག་གནད་དོན་ཐོག་གི་མཁས་པ་ཚོས་བརྗོད་དོན། མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་རྨང་གཞིའི་འཕྲུལ་ཆས་འཁོར་ལོ་དེ་བེ་ལ་རུ་སི་ནས་ཡིན་པ་དང་། མེ་ཤུགས་འཕུར་མདེལ་དེ་རང་དང་འཕེན་གཏོང་བྱེད་པའི་མ་ལག་དེ་དག་རྒྱ་ནག་ནས་ཡིན་པ་རེད། རྒྱ་ནག་གིས་མཁོ་འདོན་བྱས་པ་དེ་ནི་ཤར་རླུང་12འཐབ་རྩལ་མེ་ཤུགས་འཕུར་མདེལ་ཟེར་བ་དེ་ཡིན་པ་དང་། མེ་ཤུགས་འཕུར་མདེལ་གྱི་ལག་རྩལ་དེ་བེ་ལ་རུ་སི་ཡིས་ནང་འདྲེན་བྱས་ནས། རྒྱ་ནག་གིས་མཁོ་འདོན་བྱས་པའི་རྨང་གཞིའི་ཐོག་སྒྲིག་སྦྱོར་བྱས་ནས་བྱུང་བ་ཞིག་ཡིན་པ་རེད། བེ་ལ་རུ་སིའི་ལྕི་བའི་རླངས་འཁོར་ལག་རྩལ་དེ་འཛམ་གླིང་ཐོག་སྐད་གྲགས་ཡོད་པས། ར་ཤི་ཡའི་དབྱི་སི་ཁང་ལྟར་འཐབ་རྩལ་མེ་ཤུགས་འཕུར་མདེལ་དང་གཞན་པའི་རྒྱང་འཕེན་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་འཕྲུལ་ཆས་འཁོར་ལོ་དེ་བེ་ལ་རུ་སི་ནས་ནང་འདྲེན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་བེ་ལ་རུ་སི་དང་མཉམ་ལས་བྱས་ནས་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་པའི་འཕྲུལ་ཆས་འཁོར་ལོའི་ལག་རྩལ་སྔར་ལས་མང་བ་ཐོབ་ཐུབ་ཀྱི་ཡོད་པ་དང་། བེ་ལ་རུ་སི་ལ་ཡང་མེ་ཤུགས་འཕུར་མདེལ་ཞིབ་འཇུག་དང་ཐོན་སྐྱེད་བྱེད་པའི་སྟོང་ཆ་དེ་དག་ཁེངས་ཐུབ་པ་ཡོང་ཡོད་པ་རེད། བེ་ལ་རུ་སི་དང་རྒྱ་ནག་གི་འབྲེལ་བ་སྔར་ནས་དམ་ཟབ་ཡིན་པ་དང་། རྒྱལ་ཁབ་གཉིས་ཀྱི་དཔོན་རིགས་ཕན་ཚུན་འཚམས་འདྲིར་ཡང་ཡང་སླེབས་ཀྱི་ཡོད་པ་དང་། གནས་ཚུལ་སྤེལ་བའི་ནང་བཤད་པར། བེ་ལ་རུ་སིའི་འབྲེལ་ཡོད་མཐོ་རིམ་དཔོན་རིགས་ཀྱིས་རྒྱ་ནག་ལ་འཚམས་འདྲི་བྱེད་པའི་སྐབས། རྒྱ་ནག་གི་མེ་ཤུགས་འཕུར་མདེལ་ཞིབ་འཇུག་དང་ཐོན་སྐྱེད་བྱེད་ཡུལ་བཟོ་གྲྭར་འཚམས་འདྲི་བྱས་ཡོད་པ་རེད། བེ་ལ་རུ་སིའི་ཆབ་སྲིད་མཁས་པ་ཧྲ་བོ་ཛོ་ཧྥུ་ཡིས་བརྗོད་དོན། དམག་དོན་ལག་རྩལ་མཉམ་ལས་བྱེད་རྒྱུ་དེ་བེ་ལ་རུ་སི་དང་རྒྱ་ནག་གི་འབྲེལ་བའི་ནང་གལ་གནད་ཆེ་བའི་ཆ་ཤས་ཤིག་ཡིན་པ་དང་། དེ་བས་ཀྱང་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ནས་ཕན་ཚུན་ཐུག་འཕྲད་བྱེད་པའི་སྐབས་གྲོས་མོལ་བྱེད་རྒྱུའི་བརྗོད་གཞི་གཙོ་བོ་ཞིག་རེད་ཞེས་དང་། ཡང་ཧྲ་བོ་ཛོ་ཧྥུ་ནས་བརྗོད་དོན། 舍夫佐夫说，波罗尼兹 波罗尼兹མེ་ཤུགས་འཕུར་མདེལ་མ་ལག་དེ་མིག་སྔར་བེ་ལ་རུ་སིའི་དམག་དཔུང་གིས་བེད་སྤྱོད་བྱེད་རྒྱུའི་ཁོངས་སུ་ཡོད་པ་དང་། པོ་ལུ་ཉི་ཙི་ཟེར་བའི་མེ་ཤུགས་འཕུར་མདེལ་གྱི་མ་ལག་དེ་འཛམ་གླིང་ཐོག་དཀོན་པའི་མེ་ཤུགས་འཕུར་མདེལ་གྱི་མ་ལག་ཞིག་ཡིན་པ་དང་། དེ་ནི་བེ་ལ་རུ་སི་དང་རྒྱ་ནག་གིས་མཉམ་ལས་བྱས་པའི་གལ་ཆེའི་གྲུབ་འབྲས་ཤིག་ཡིན་པ་རེད། དེ་མ་ཟད། ད་དུང་གཞན་པའི་དམག་དོན་གྱི་ཁྱབ་ཁོངས་ཀྱི་ལག་རྩལ་ནང་མཉམ་ལས་ཀྱི་རྣམ་གྲངས་ཡོད་པའི་གསལ་སྟོན་བྱས་འདུག་ར་ཤི་ཡས་ཁི་ལི་མི་ཡ་འགྱུར་མེད་བཏང་བ་དང་ཡུག་རེན་ལ་བཙན་འཛུལ་བྱས་པའི་རྗེས་ལ། ར་ཤི་ཡ་དང་ས་འབྲེལ་ཡིན་པའི་ར་ཤི་ཡའི་མནའ་འབྲེལ་རྒྱལ་ཁབ་ཡིན་པ་བེ་ལ་རུ་སི་དང་ཧ་སག་སི་ཐན་བཅས་ཚང་མས་ར་ཤི་ཡ་ནས་ཡོང་བའི་འཇིགས་སྐུལ་ལ་དོ་སྣང་བྱེད་དགོས་བྱུང་ཡོད་པ་དང་། རྒྱལ་ཁབ་དེ་གཉིས་ཀས་ཡུག་རེན་གྱི་ལས་དབང་དེ་བསྐྱར་ལོག་བྱེད་རྒྱུར་འཇིགས་སྣང་བྱེད་ཀྱི་ཡོད་པ་རེད། བེ་ལ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་དང་གཞན་པའི་དམག་དཔུང་གི་འགོ་ཁྲིད་ཚོས་བརྗོད་དོན། བེ་ལ་རུ་སི་ལ་པོ་ལུ་ཉི་ཙི་འཐབ་ཇུས་མེ་ཤུགས་འཕུར་མདེལ་ཡོད་པའི་རྗེས་ལ། བེ་ལ་རུ་སི་ཡིས་སོ་སོའི་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ནུས་པ་ཤུགས་ཆེན་གྱིས་གོང་མཐོར་ཕྱིན་ཡོད་པ་རེད་ཞེས་གསལ་སྟོན་བྱས་འདུག་ར་ཤི་ཡའི་དམག་དོན་དབྱེ་ཞིབ་པའི་དུས་དེབ་ཐོག་བརྗོད་དོན། ར་ཤི་ཡས་ངེས་པར་དུ་རྒྱ་ནག་དང་བེ་ལ་རུ་སི་ཡི་དམག་དོན་གྱི་གོ་མཚོན་ཁྱབ་ཁོངས་ནང་མཉམ་ལས་བྱེད་བཞིན་པ་དེར་དོ་སྣང་བྱེད་དགོས་པའི་གསལ་སྟོན་བྱས་བཞག་དམག་དོན་དབྱེ་ཞིབ་མི་སྣ་ཧོ་ལ་མུ་ཆི་ཤིན་གྱིས་བརྗོད་དོན། ར་ཤི་ཡའི་དམག་དོན་བཀོད་སྒྲིག་འཆར་གཞི་དང་དམག་དོན་ནུས་པ་བཀོད་སྒྲིག་བྱེད་པའི་ནང་བེ་ལ་རུ་སིའི་འཐབ་ཇུས་མེ་ཤུགས་འཕུར་མདེལ་དང་བེ་ལ་རུ་སི་དང་རྒྱ་ནག་གི་མཉམ་ལས་དེ་དག་མ་འོངས་པར་བསམ་གཞིག་བྱེད་རྒྱུའི་ནང་བཞག་དགོས་པའི་གསལ་སྟོན་བྱས་ཡོད་པ་རེད། གཞུང་འཛིན་ཤིན་ཧྭ་གསར་ཁང་གིས་སྤྱི་ཟླ་2པའི་ཚེས་25ཉིན་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལོ་དུས་མེད་པར་བཟོ་དགོས་བཤད་པ་དེ་ནི། སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2023གྱི་རྗེས་ལ་ཡང་གཞུང་གི་དབང་ཆ་འཛིན་ཐུབ་པ་བཟོ་རྒྱུའི་གནས་ཚུལ་དེ་གསན་གྱི་རེད། དམར་ཤོག་ཚོགས་པའི་དབུས་ལྷན་ཚོགས་ཁང་གིས་སྲིད་འཛིན་གྱི་དུས་ཡུན་ལོ་5ཉིད་འཛིན་ཆོག་པ་བཅའ་ཁྲིམས་ནང་མེད་པ་བཟོ་རྒྱུར་གྲོས་འཆར་བཏོན་པ་དང་། ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2013ལོ་ནས་སྲིད་དབང་འཛིན་ཏེ་ཕྱི་ལོ་2023ལོར་གོ་གནས་བཞག་དགོས་པ་ཡིན་ཞིང་། གཟའ་ཉི་མ་ཉིན་སྤྱི་ཚོགས་རིང་ལུགས་ཀྱི་རྒྱ་མིའི་ཁྱད་ཆོས་དུས་རབས་གསར་པ་ཞིག་བཅའ་ཁྲིམས་ནང་འགོད་རྒྱུར་གྲོས་འཆར་བཏོན་པར་ཡིད་ཆེས་བྱས་པ་ཡིན་པ་རེད། བཅའ་ཁྲིམས་ནང་བསྒྱུར་བཅོས་གཏོང་དགོས་པའི་གྲོས་གཞིར་བྱས་ན། CPCའམ་རྒྱ་ནག་དམར་ཤོག་ཚོགས་པས་སྣེ་ཁྲིད་དེ་གྲུབ་འབྲས་དང་ལྡན་པ། ཚན་རིག་དང་འབྲེལ་བའི་མར་ཁེ་སི་ལེ་ནིན་རིང་ལུགས། མའོ་ཙེ་ཏུང་གི་ལྟ་བ། ཏེང་ཞའོ་ཕིང་གི་འདོད་ཚུལ་བཅས་གསུམ་དང་། ཞི་ཅིན་ཕིང་གི་སྤྱི་ཚོགས་རིང་ལུགས་དང་། རྒྱ་ནག་གི་ཁྱད་ཆོས་དང་འབྲེལ་བའི་དུས་རབས་གསར་པ། རྒྱ་ནག་གི་མི་རིགས་འདྲ་མིན་གྱི་དམངས་གཙོའི་སྲིད་དབང་སྒེར་འཛིན། སྤྱི་ཚོགས་ཀྱི་ལམ་དང་། སྤྱི་ཚོགས་ཀྱི་ཁྲོམ་རའི་དཔལ་འབྱོར། སྤྱི་ཚོགས་དམངས་གཙོ་ཡར་རྒྱས། སྤྱི་ཚོགས་ཀྱི་སྒྲིག་ཁྲིམས་ཡར་རྒྱས། རང་ཁ་རང་གསོ་བྱས་ཏེ་དེང་དུས་ཀྱི་བཟོ་རིག་ལྡན་པ། སོ་ནམ། རྒྱལ་ཁབ་སྲུང་སྐྱོབ། ཚན་རིག་དང་བཟོ་སྐྲུན་སོགས་རིམ་པས་ཡར་རྒྱས་ལྡན་པ། མཁོ་ཆས་ཡར་རྒྱས། ཆབ་སྲིད་དང་། ཤེས་རིག་ཀུན་སྤྱོད། སྤྱི་ཚོགས། སྣོད་བཅུད་གོང་འཕེལ་ཐོག་རྒྱ་ནག་དེང་དུས་དང་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་རླབས་ཆེན་ཞིག་དང་། དགའ་སྐྱིད་འཛོམས་པའི་སྟོབས་ཤུགས་ཆེ་བ། དམངས་གཙོ་དང་ཤེས་རིག་དང་ལྡན་པ། མཛེས་ལྡན་ཞིག་ཏུ་འགྱུར་རྒྱུ་གསལ་ཡོད་པ་རེད། ཕྱི་ལོ་1982ལོའི་ཟླ་བ་12པའི་ནང་གཏན་འབེབས་བྱས་པའི་བཅའ་ཁྲིམས་ལ་སྤྱི་ཟླ་3པར་རྒྱལ་ཡོངས་འཐུས་མིའི་གྲོས་ཚོགས་ཐེངས་13པའི་སྐབས་བསྒྱུར་བཅོས་ཐེངས་ལྔ་པ་གཏོང་འཆར་དང་། པེ་ཅིན་ཞའོ་ཏུང་གཙུག་ལག་སློབ་གྲྭའི་མར་ཁེ་སིམ་སློབ་གཉེར་འཛིན་སྐྱོང་པ་ཧེང་ཐང་ཧྥན་གྱིས། ང་ཚོས་ལེ་ནིན་ནི་སིམ་དང་མའོ་ཙེ་ཏུང་གི་བསམ་ཚུལ། ཏེང་ཞའོ་ཕིང་གི་འདོད་ཚུལ་ཁག་གསུམ་གཙོ་བོར་གྱུར་པའི་ཞི་ཅིན་ཕིང་གི་རྒྱ་མིའི་རིག་གཞུང་དང་མཐུན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་པ་ཤར་བ་མཐོང་རྒྱུ་བཤད་པ་རེད། རིས་མེད་གཙུག་ལག་སློབ་གྲྭའི་དགེ་ཆེ་ཧྲེན་ཤན་ཏེ། རྒྱ་ནག་གིས་གཞན་དང་འབྲེལ་བ་མེད་པའི་རང་གི་གསར་བརྗེའི་ལམ་དུ་བསྐྱོད་དེ། སྤྱི་ཚོགས་རིང་ལུགས་འཕེལ་རྒྱས་བཏང་ཡོད་ཀྱང་། རྒྱུན་དུ་མར་ཁེ་སིམ་རིང་ལུགས་ལ་ཆ་འཛིན་ཏེ་གོམ་པ་སྤོ་བ་རེད་ཅེས་དང་། བཅའ་ཁྲིམས་གསར་སྒྲིག་དང་འགྲེམས་སྤེལ་བྱས་ཏེ་ལོ་170འགྲོ་བ་དང་། འཛམ་གླིང་ནང་རྒྱ་ནག་སྟོབས་ཤུགས་སྐྱོ་བ། ཡར་རྒྱས་དེ་ཙམ་མེད་པའི་རྒྱལ་ཁབ་ཞིག་ད་ཆ་ཡར་རྒྱས་ཆེ་བ། ནུབ་ཕྱོགས་པའི་ཡར་རྒྱས་གཏོང་སྟངས་ནས་ཟུར་དུ་ཐོན་ཏེ། དེང་དུས་དང་མཐུན་པའི་ལམ་ཞིག་ཏུ་འགྲོ་བ་བཤད་པ་རེད། འདི་ལོའི་ལོ་འགོར་དབང་ཆ་ཆེ་བའི་དབུས་ལྷན་ཚོགས་ཁང་གི་ཚོགས་མི་200ས་ཟླ་བ་རྗེས་མའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་ཚུགས་པའི་སྐབས། བཅའ་ཁྲིམས་ནང་བསྒྱུར་བཅོས་གཏོང་སྟངས་སྐོར་གྲོས་བསྡུར་དང་། ཤིན་ཧྭ་གསར་ཁང་གིས་དེའི་བར་གཟའ་སྤེན་པ་ཉིན་ཆབ་སྲིད་ཨུ་ཡོན་ཁང་གི་ལས་བྱེད་25འི་ཚོགས་འདུར་ཞི་ཅིན་ཕིང་གིས་བཅའ་ཁྲིམས་གལ་ཆེ་བའི་སྐོར་གླེང་བ་དང་། ཚོགས་པ་དང་མི་ཞིག་ནས་བཅའ་ཁྲིམས་ལ་རྡོག་རྫིས་གཏོང་ཐབས་མེད་པ་གསལ་བཤད་བྱས་པ་གསལ་བསྒྲགས་བྱས་པ་རེད། གསར་ཁང་གིས་གཞུང་འཛིན་དམར་ཤོག་ཚོགས་པའི་སྲིད་འཛིན་དང་སྲིད་འཛིན་གཞོན་པས་ཐེངས་གཅིག་ལ་ལོ་དུས་གཉིས་ལས་ལྷག་པ་དབང་འཛིན་བྱེད་མི་ཆོག་ཟེར་བའི་བཅའ་ཁྲིམས་ནང་གསལ་བའི་ཚིག་དེ་མེད་པ་བཟོ་རྒྱུར་གྲོས་འཆར་བཏོན་པ་གསལ་བསྒྲགས་བྱས་པ་མ་ཟད། སྤྱི་ཟླ་10པའི་ནང་ལོ་64ཡིན་པ་ཞི་ཅིན་ཕིང་ལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་འདེམས་བསྐོ་དང་། སྤྱི་ཟླ་3པའི་ཚེས་5ཉིན་ལོ་རེའི་འཐུས་མིའི་རྒྱས་འཛོམས་ཀྱི་ཚོགས་ཆེན་དུ་སྲིད་འཛིན་གྱི་ལོ་དུས་གཉིས་པ་འོས་འདེམས་བྱེད་པར་ངེས་པ་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བདུན་རེའི་འཆར་ཅན་གྱི་བོད་གླེང་སྟེགས་ཀྱི་ལས་རིམ་ཞིག་གསན་རོགས་གནང་། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་བྱེད་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2139ཟླ་བ་7པའི་ཚེས་25དང་། ཕྱི་ལོ་2012ལོའི་ཟླ་བ་9པའི་ཚེས་10གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ད་ལྟ་འགོ་རྩོམ་གྱི་ཡོད། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་ཁམས་རྫ་ཆུ་ཁ་འོན་པོ་ཤང་དུ་རྒྱ་ནག་གི་རྒྱལ་དར་མར་ཕབ་སྟེ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་དང་དམ་དྲག་གི་གནས་ཚུལ་བྱུང་ཡོད་མེད་སོགས་ཀྱི་ཐད་ལ་གྲོས་གླེང་ཞུ་གི་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་ཞབས་སོར་འཁོད་པ་དང་། ཁམས་ཡུལ་ཤུལ་ཁུལ་དུ་བུད་མེད་ཚོང་པ་ཞིག་འཛིན་བཟུང་བྱས་པའི་གསར་འགྱུར་ཡོད། གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་གོང་ལ་བོད་དོན་དང་འབྲེལ་བའི་གསར་འགྱུར་དེ་ཚོ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ཐོག་མ་ལ། ཕྱི་ཟླ་9་པ་གི་ཚེས་5་གི་ཉི་མ་སྟེ་གཟའ་ལྷག་པའི་ཉིན་ཁམས་ཡུལ་ཤུལ་གྱི་བུད་མེད་ཚོང་པ་བསོད་ཡག་ཟེར་བ་ཞིག་ཁུལ་དེ་གི་རྒྱ་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཏེ་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་ཟླ་བ་9་པའི་ཚེས་5་གི་ཉི་མ་སྟེ་ལྷག་དཀར་གྱི་ཉིན་མོ་གི་དགོང་དྲོ་གི་ཆུ་ཚོད་6་པ་ཙམ་ལ། ཁམས་ཡུལ་ཤུལ་ཁུལ་གྱི་ས་གནས་ཉེན་རྟོག་མི་སྣས་ད་རང་ལོ་40་ཐམ་པ་ཡིན་པའི་ས་ཁུལ་དེ་གི་བོད་རིགས་བུད་མེད་ཚོང་པ་བསོད་ཡག་ཟེར་བ་ཞིག་ཁུལ་དེ་གི་ས་གནས་གཡག་ཐང་ཆེན་ཞེས་པ་ནས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། བུད་མེད་ཚོང་པ་བསོད་ཡག་ལགས་ནི་ཁམས་ཡུལ་ཤུལ་ས་ཁུལ་དུ་སྐད་གྲགས་ཆེ་བའི་ཚོང་བ་རྣམ་སྲས་ལྷ་སྐྱབས་ལགས་ཀྱི་བུ་མོ་ཡིན་པ་རེད། ད་ཉེ་ལམ་ནས་ཡུལ་ཤུལ་ཁུལ་གྱི་གཡག་ཐང་ཆེན་གྱི་ནང་དུ་གཟི་དང་བྱུ་རུ་དབྱར་རྩྭ་དགུན་འབུ་བཅས་ཀྱི་ཚོང་རྒྱག་མཁན་བོད་མི་སྐོར་ཞིག་གིས་གོང་ས་མཆོག་གི་སྐུའི་བླ་གཟའ་གི་ཉིན་མོ་དེ་ལ་བོད་ཆས་གྱོན་རྒྱུའི་ཐག་གཅོད་བྱུང་ཡོད་ཀྱང་། བདུན་ཕྲག་འདི་གི་གཟའ་ལྷག་པའི་ཉིན་བོད་མི་ཁག་ཅིག་ཁྲོམ་གཞུང་དུ་བོད་ཆས་མ་གོན་པར་འགྲོ་བའི་སྐབས་སུ། བུད་མེད་ཚོང་པ་བསོད་ཡག་ལགས་ཀྱིས་མི་དེ་ཚོ་ལ་བོད་ཆས་གྱོན་དགོས་པ་ནན་སྐུལ་བྱས་པའི་སྟབས་ཀྱིས། ཉི་མ་དེ་གི་མཚན་མོར་ད་ཡུལ་ཤུལ་ས་ཁུལ་གྱི་ཉེན་རྟོག་མི་སྣས་གཡག་ཐང་ཆེན་ནས་ཁོ་མོ་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཞིག་ཐོན་འདུག་ཡང་བཙན་བྱོལ་བོད་མིའི་གསར་འགྱུར་དྲ་རྒྱའི་ཐོག་ལ་གནས་ཚུལ་ཐོན་པ་བྱས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་9་པའི་ཚེས་9་འི་སྔ་དྲོའི་ཞོགས་པའི་ཆུ་ཚོད་9་པའི་ཐོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། ཕྱི་ཚེས་10་འི་ཉིན་མོ་དེར་ལྡི་ལིར་བོད་གློག་འཛིན་སྐྱོང་དབུ་བརྙེས་ཏེ་ལོ་50་འཁོར་བའི་དུས་དྲན་གྱི་མཛད་སྒོ་དབུ་འབྱེད་དང་། ཕྱི་ཚེས་11་གི་ཉིན་མོ་ཆོས་ལུགས་རིས་མེད་ཀྱི་མཛད་སྒོའི་ཐོག་ལ་འཛམ་གླིང་ཞི་བདེ་དང་འཆམ་མཐུན་ཞེས་པའི་ཚོགས་མགོན་དུ་ལྷན་ཞུགས་མཛད་པ་དང་། ཕྱི་ཚེས་12་ཀྱི་ཉིན་མོ་ཁ་ཆེའི་གཙུག་ལག་སློབ་གྲྭའི་དགེ་ལས་སློབ་གྲོགས་ཡོངས་ལ་འཚེ་མེད་ཞི་བའི་གལ་འགངས་དང་བཟང་སྤྱོད་ཀྱི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་དང་། ཚེས་13་གྱི་ཉིན་མོ་རྒྱལ་སྤྱིའི་སྨན་པའི་ལྷན་ཚོགས་ཀྱི་ཚོགས་འདུར་ལྷན་ཞུགས་མཛད་རྒྱུ་དང་། ཚེས་14་འི་ཉིན་མོ་དེར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་གྱི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ཀྱི་ནོར་གླིང་སྐྱིད་མོས་ཚལ་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ཆོས་འབྲེལ་མཛད་རྒྱུ་དང་། ཕྱི་ཚེས་15་འི་སྔ་དྲོ་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བཀྲ་ཤིས་འཁྱིལ་དགོན་པར་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་མ་ཟད། ཕྱི་ཚེས་17་གྱི་ཉིན་མོ་མ་སུ་རི་བོད་ཁྱིམ་བཙུགས་ཏེ་ལོ་50་འཁོར་བའི་དུས་དྲན་གྱི་མཛད་སྒོར་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཏེ། ཕྱི་ཚེས་18་ཀྱི་ཉིན་མོ་སྔ་དྲོའི་ཆོས་འབྲེལ་བསྐྱང་རྒྱུ་ཡིན་པ་སོགས་ཀྱི་མཛད་འཆར་ཡོད་པའི་གནས་ཚུལ་བཀོད་འདུག་ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་ནང་དུ་ཁམས་རྫ་ཆུ་ཁ་དབོན་པོ་ཤང་དུ་རྒྱ་ནག་གི་རྒྱལ་དར་མར་ཕབ་ནས་བོད་ཀྱི་རྒྱལ་དར་ཡར་བསྒྲེངས་པ་དང་། ད་ལྟའི་དམ་དྲག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་གྲོས་གླེང་ནང་དུ་གནས་ཚུལ་དེ་བཞིན་མཁོ་སྤྲོད་གནང་མཁན་སེར་བྱེས་བྱ་བྲལ་ཁང་ཚན་གྱི་སྐུ་ཞབས་བྱམས་པ་ཡོན་ཏན་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། སྐུ་ཞབས་ལགས། དེ་རིང་ང་རང་ཚོ་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དེ་རིང་གསར་འགྱུར་ཐོན་པའི་ནང་དུ། ད་ཁམས་ཀྱི་ག་རེ་རྫ་ཆུ་ཁ་དབོན་པོ་ཤང་གི་ནང་དུ་རྒྱ་ནག་གི་རྒྱལ་དར་མར་ཕབ་ནས་བོད་ཀྱི་རྒྱལ་དར་ཡར་བསྒྲེངས་པའི་གནས་ཚུལ་ཐོན་འདུག་གནས་ཚུལ་དེ་ད་ག་འདྲ་ག་འདྲ་ཞིག་ནས་བྱུང་བ་ཞིག་ཡིན་ན་ད་ངོ་སྤྲོད་ཅིག་གནང་ན། ཨོ་ལགས་སོ། ད་དེ་ཁ་སང་དེ་སྤྱི་ཟླ་9་པའི་གི་ཚེས་7་རེས་གཟའ་པ་སངས་གི་མཚན་མོ་དེ་ལ་ཨ་ནི་ཅིག་ད་ལྟ་དབོན་པོ་ཤང་གི་ཨ་ནི་ཅིག་སློབ་གྲྭ་ཆུང་ཆུང་ཅིག་ཡོད་ས་རེད། དེ་གི་སློབ་གྲྭ་དེ་གི་མདུན་ཐང་ལ་ད་རྒྱ་མི་གི་དེ་ནི་ལྕགས་ར་རིང་པོ་ཅིག་གི་སྒོ་ལ་རྒྱ་མི་གི་རྒྱལ་དར་ཅིག་བསྒྲེངས་ཡོད་ས་རེད། ཨ་ནི་རྒྱལ་དར་དེ་དགོང་མོ་ཕྱི་རུ་ལངས་ནས་བོད་གི་རྒྱལ་དར་ད་ལག་བྲིས་བྲི་རྒྱུ་གི་དེ་འདྲའི་རྒྱལ་དར་ཅིག་ཡར་བསྒྲེངས། ཨ་ནི་དེ་གི་ཅིག་ད་ཤོག་བྱང་དེ་འདྲའི་ཡི་གེ་ཆུང་ཆུང་ཅིག་གི་དེ་འདྲའི་གི་མོ་དེ་ཤོག་མང་པོ་ཅིག་གི་ངོ་ལ་ད་ལག་པའི་གི་ང་ཚོ་བྲིས་སྟངས་ཅིག་དེ་འདྲའི་གི་ཅིག་བོད་རང་དབང་ཟེར་ནས་ཅིག་སྣག་ཚ་དམར་པོ་གི་བྲིས་བཞག་རྒྱུ་དེ་འདྲའི་མང་པོ་ཅིག་ད་ག་ས་ག་བ་ལ་ཨ་ནི་ཅིག་བཀྲམ་ནས་དེ་འདྲའི་ཅིག་བཞག་ལ། ལགས་སོ། ཨ་ནི་དེ་ཉིན་ཀ་གནས་ཚུལ་ད་བོད་པའི་རྒྱལ་དར་ཡར་སྒྲེང་འཛུགས་བྱས་པའི་རྐྱེན་བྱས་ཏེ་མི་འཇུ་བཟུང་བྱས་པ་དེ་འདྲ་བྱུང་ཨ་ཡོད། ད་དེ་གི་ཞོགས་ཀས་དེ་ལ་ཨ་ནི་ཅིག་ད་ས་གནས་གི་ཉེན་རྟོག་པ་དང་དེ་ཚོ་གི་མཐོང་ཡིན་ས་རེད། ད་ཁོ་རང་ཚོ་གི་ཅིག་བོད་གི་རྒྱལ་དར་དེ་ཕྱིར་བླངས། ཨ་ནི་རྒྱ་ནག་གི་རྒྱལ་དར་དེ་ཨ་ནི་ཡར་བསྒྲེངས་ནས་ད་ཡིག་ཆ་དེ་ཚོ་ཆ་ཚང་བསྡུ་རུབ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཅིག་གནས་སྐབས་ཀྱི་ད་དགོན་པ་དང་སློབ་གྲྭ་ད་ག་ནང་བཞིན་གྱི་ཅིག་མང་ཚོགས་ཀྱི་ནང་ལོགས་ལ་ད་མི་མངོན་གསལ་དོད་པོ་དེ་འདྲ་མ་བྱུང་དེ་ཅིག་ཡང་དགོན་པ་དང་དེ་ཚོ་ལ་དམ་དྲག་མངོན་གསལ་གྱིས་བྱས་མི་འདུག་ལགས་སོ། དེ་ནས་ད་རྫ་ཆུ་ཁ་དབོན་པོ་ཤང་ཟེར་བ་འདི་གི་ནང་དུ་ཅིག་སྔོན་ཆད་དོན་རྐྱེན་འདི་འདྲ་བྱུང་མྱོང་ཡོད་ན། ད་སྔོན་ཆད་དོན་རྐྱེན་མང་པོ་བྱུང་བ་རེད། ད་ལྟ་དེ་2008་གི་ལོ་ལ་ལྷ་སའི་གི་སེ་ར་དགོན་པའི་མདུན་ཐང་ནས་ད་ཐོག་མ་དེ་ལ་གྲྭ་བ་14་གི་ངོ་རྒོལ་རྒྱབ་དུས་དེའི་ནང་ནས་གྲྭ་བ་བདུན་ཙིག་ཨ་ནི་དགོན་པ་འདི་ནས་རེད་དོ། འདི་དེའི་སྐབས་སུ་ད་དགོན་པའི་གི་དགོན་དཔོན་ཨ་བདེ་བླ་མ་ཨ་ནི་ལྷ་ས་ནས་འཇུ་བཟུང་བྱས་ནས་ད་ལྟ་ད་རུང་ཨ་ནི་ཆུ་ཤུར་རྫོང་གི་བཙོན་ཁང་ནང་ལ་བཟུང་འདུག་རེད། ད་ཁ་སང་ཉེ་ཆར་ཟླ་བ་གསུམ་འདི་ཕྱི་ཟླ་ད་2012་ཀྱི་ཕྱི་ཟླ་3་པའི་གི་ནང་ལོགས་ལ་ཡང་དེ་གི་སློབ་གྲྭའི་མདུན་ཐང་གི་དར་ཆེན་དེ་ཡང་བསྐྱར་མར་ཕབ་ནས་ཅིག་ད་ཡིག་ཆ་མང་པོ་བཀྲམ་པ་ལ་བརྟེན་ནས་རྫོང་གི་ཉེན་རྟོག་པ་དེ་ཚོ་མང་པོ་ཡོང་། ཉེན་རྟོག་པ་400 500་ཙམ་དགོན་པའི་ནང་ལོགས་ལ་འབྱོར་ནས་ ཨ་ནི་ཟླ་བ་2་ལྷག་ཙམ་གི་རིང་ད་ཅིག་ཉིན་དཀར་གི་ཅིག་དམ་དྲག་བྱེད་ཡ་དང་ཁོ་རང་ཚོ་དམག་སྦྱོང་བྱེད་ཡ་དང་ཅིག་དགོན་པ་ལ་ཅིག་ད་སུན་པོ་བཟོ་ཡ་འདི་འདྲའི་དཔེ་མང་པོ་ཡོང་རེད། ཨ་ལས། ད་ལྟ་གོང་ལ་ངོ་སྤྲོད་གནང་བ་བཞིན་ད། དགོན་པ་དེའི་སྐུ་ཞབས་ད་བདུན་སོང་ཡིན་པ། 2008་ཀྱི་སྤྱི་ཟླ་3་པའི་ཚེས་པ་10་ལ་ལྷ་སའི་གི་བོད་མིའི་ཞི་རྒོལ་ཐོག་མར་བྱུང་དུས་འདིའི་ནང་མཉམ་ཞུགས་བྱེད་མཁན་གྲས་རེད་གསུངས་པ་རེད་པ། ད་ཁོ་ཚོ་ནང་ལོགས་ནས་ད་ལྟ་ཚང་མ་བཙོན་ཁང་ནང་ཡོད་རེད། ཡང་མིན་ན་ཚུར་ཕྱིར་ལོག་བྱས་རྗེས་འདི་ཁོ་ཚོའི་གནས་སྟངས་ཐོག་ལ་ཏོག་ཙམ་ཞིབ་ཕྲ་ཞིག་འགྲེལ་བཤད་ཞིག་གནང་དང་། ལགས་སོ། ད་ཁོང་ཚོའི་ནང་ནས་ཀྱི་འདིའི་ནང་ནས་མི་གཅིག་དེ་ལ་ད་བློ་གྲོས་ལགས་ལབ་ཡ་ཅིག་ཡོད་རེད། ཁོ་རང་ལ་ལོ་10་གི་ཁྲིམས་ཐག་བཅད། འདི་ནས་ཡང་འདི་སྐུ་ཞབས་གཞན་དག་གཉིས་དེ་ལ་ཨ་ནི་ཅིག་ད་བློ་བཟང་དངོས་གྲུབ་ལབ་ཡ་ཅིག་ཡོད་རེད། ད་དེ་ལ་ཨ་ནི་ལོ་5་གི་ཁྲིམས་ཐག་བཅད། འདི་ནས་ད་སྐུ་ཞབས་ཁ་ཤས་ཅིག་དེ་ལོ་2་ཀྱི་རྗེས་སུ་མངགས་པ་རེད། སྐུ་ཞབས་ཆུང་ཤོས་ཅིག་ཡོད་རེད། དེ་སྐབས་སུ་ལོ་ཆུང་ཤོས་དེ་ད་ཕལ་ཆེར་ཟླ་བ་ཁ་ཤས་ཤིག་གི་རྗེས་ལ་ཁོ་རང་ཚོ་མེ་དཀར་ནང་བཞག་ནས་མོ་གི་ཁྲིན་ཏུའུ་ལ་ཚུར་གཡུགས་ནས་ཁ་བསྐོར་བཞག་ནས་རྗེས་མ་རྗེས་མ་ང་ཚོ་ཡར་རྙེད་དང་ད་ལྟ་ཁོ་རང་གི་དགོན་པ་ལ་ཡོད་རེད་ཨང་། དགོན་པ་ན་ཡོད་རེད་ན་རྒྱ་གར་ན་རྒྱ་གར་ལ་སླེབས་ཡོད་རེད་པས། རྒྱ་གར་ལ་སླེབས་ཡོད་མ་རེད། མོ་གི་དེ་ཁོང་ཚོ་མེ་དཀར་ནང་ལ་བཞག་ནས་ཕྱིར་ཁྲིན་ཏུའུ་ལ་བསྐྱལ་བཞག་འདུག་ད་ཁོ་ཕྲུ་གུ་ཆུང་ཆུང་ཡིན་དུས་རྗེས་མ་རྗེས་མ་ཁྲིན་ཏུའུ་གི་བོད་པ་མང་པོ་དང་འཕྲད་ནས་ད་ཁོ་རང་གི་ལུང་པ་འདི་ནས་འདི་ནས་ཡིན་ལབ་ནས་རྗེས་མ་ང་ཚོ་དེ་དབོན་པོ་དགོན་པ་ལ་ཡར་བསྐྱལ་འདུག་བ། རེད་རེད། ལགས་སོ། ད་ཁྱེད་དགོན་པ་ལ་ཡོད་དེ་དགོན་པ་དེའི་མིང་ལ་དབོན་པོ་དགོན་ལབ་ཀྱི་རེད་པས། རེད། དབོན་པོ་དགོན་དགའ་ལྡན་བཤད་སྒྲུབ་དར་རྒྱས་གླིང་། དགོན་པ་དེ་ངོ་སྤྲོད་བྱེད་གནང་ན། ད་དགོན་པ་དེ་ད་ལྟ་དགོན་པ་དེ་ཆགས་བསྡད་པ་པོ་དེ་ད་ལྟ་ང་ཚོ་ཆབ་མདོ་གི་ཨ་ནི་ཐག་ཉེ་གི་འདི་འདྲའི་གི་ཅིག་ད་དགོན་པ་ཟིག་གི་ཨ་ནི་ཅིག་ནང་ལོགས་ནས་གོ་རྒྱལ་དགེ་བ་ཚུལ་ཁྲིམས་ཟེར་དེ་གི་ཕྱག་བཏབ་ནོ་འདི་ནི་དེའི་ཕྱག་བཏབ་བཞག་ཕྱག་བཏབ་ནས་ད་ལོ་འཁོར་300་ཡས་མས་ཟིག་འགྲོ་བཞག་ད་ལྟའི་ཆ་ལ་ཡིན་ན་ད་གྲྭ་པ་300་ལྷག་ཙམ་འདི་འདྲ་ཅིག་འདུག་འདིའི་ནང་ལོགས་ལ་ཨ་ནི་མཚན་ཉིད་རང་ཆེད་སྦྱོང་བྱེད་མཁན་ཚོ་གི་ད་གྲྭ་པ་150་ཡས་མས་ཟིག་འདི་མོ་ཟིག་ཡོད་ས་རེད། རེད། ད་ས་བྱི་ལོ་ཞི་རྒོལ་ཆེན་མོ་ནང་གི་ད་དང་པོ་དེ་འགོ་ཚུགས་པའི་སྐབས་ལ་ད་ཁྱོད་རང་ཚོ་དབོན་པོ་དགོན་པ་ནང་གི་མི་འདི་འདྲ་མང་པོ་ཅིག་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་དང་མི་སྣ་གཙོ་བོ་རེད་ངོས་འཛིན་བྱས་པ་ཡིན་ན་ད་དགོན་པ་དེ་ལ་2008་ནས་བཟུང་སྟེ་ཅིག་དམ་དྲག་ཤུགས་ཆེན་པོ་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཤུགས་ཆེན་པོ་ཞིག་སྤེལ་གི་ཡོད་གི་རེད་བསམ་གི་ལོ། ད་ལྟ་གནས་སྟངས་ག་འདྲ་ཞིག་ཡིན་ན། ད་དེ་2008་ཀྱི་ཐད་སུ་གཙོ་བོ་དེ་ར་དེ་ལྷ་ས་ནས་སྐུ་ཞབས་དེ་ཚོ་གི་ངོ་རྒོལ་བརྒྱབ། དེ་ནས་དེའི་སྐབས་སུ་ང་ཚོ་གི་དགོན་ཁང་གི་བླ་མ་དེ་རྗེས་དེ་ནས་ཁོང་ཚོ་ཁ་ཐུག་གི་དགོན་ནང་ལ་ཡོང་ནས་དགོན་པའི་གི་ཨ་ནི་ཅིག་སྐུ་ཞབས་དེ་ཚོ་ཆ་ཚང་མོ་ནས་ཅིག་དགོན་པའི་གི་སྒོ་ཁ་ལ་བཀག་འདི་འདུ་ཁང་སྒོ་ཁ་ལ་ཆ་ཚང་བཀག་ཁང་པ་དེ་ཚོ་ཆ་ཚང་གི་སྒོ་གཏོར་སྒེའུ་ཁུང་གཏོར་ནས་ད་ཁོ་རང་ཚོ་ཉེན་རྟོག་པ་དྲག་ཆས་ཉེན་རྟོག་པ་མང་པོ་སླེབས་ནས་འདིར་ཅིག་དགོན་པའི་ནང་ལོགས་ལ་ཨ་ནི་ཅིག་ད་ཁོ་རང་ཚོ་ཅིག་ད་ཁོང་ཚོ་གི་ཅིག་ཆབ་སྲིད་ཀྱི་ཨ་ནི་ལྟེ་གནས་ཅིག་ད་དེའི་ནང་ལོགས་ལ་ཨ་ནི་དོགས་གཞི་ཆེན་པོ་ཡོད་ཟེར་ནས་འདི་འདྲའི་གི་གནས་སྟངས་དཔེ་ཛ་ཆེན་པོ་དེ་འདྲའི་ཅིག་བྱུང་བ་ཡ། ད་འདི་རྗེས་ནས་གི་རིམ་པས་རིམ་པས་ཁོ་རང་ཚོ་གི་ཅིག་ད་ཉེན་རྟོག་པ་བཞག་རེད། གསང་ཉུལ་བ་བཞག་རེད། ད་ག་ནང་བཞིན་གི་དགོན་པའི་གི་གཡས་གཡོན་ཆ་ཚང་ལ་ཅིག་ཁ་པར་ཕྱི་ཕྱོགས་གི་ཁ་པར་གི་འབྲེལ་ལམ་ཡོང་དེ་ཨ་ནི་ད་ཟིག་གི་འཕྲུལ་ཆས་བཙུགས་ལ་སོགས་པ་འདི་འདྲའི་མང་པོ་བྱས་ཡ། དེ་ནས་ད་ཉེ་ཆར་ཁ་སང་གི་ད་བདུན་ཕྲག་གཅིག་ཙམ་གི་སྔོན་ལ་དགོན་པའི་ནང་ལ་ད་བདེ་འཇགས་མི་སྣ་དེ་འདྲ་བཙུགས་དགོས་ཡོད་ཟེར་ནས། རྩ་བའི་གི་འགོ་དཔོན་དེ་དམག་མི་ཞིག་བཞག་པ་ཅིག་དེ་གི་འོག་དེ་ལ་ཡང་སྐུ་ཞབས་དེ་འདྲ་ཁ་ཤས་ཤིག་བསྐོས་ནས་མཚན་གང་ལ་ད་ཡར་མི་དགོན་པའི་གླང་དེ་ཚོ་གཙང་ཆ་ག་འདྲ་ཡོང་གི་ཡོད་མེད་ལྟ་ཡ་དང་། ད་ག་ནང་བཞིན་གི་དགོན་པའི་གཞུང་ལས་ཁང་གི་ཡང་འགོ་ཁྲིད་གཙོ་བོ་དེ་ལ་ཨ་ནི་ཅིག་ད་ཤང་གི་ལས་བྱེད་དེ་འདྲའི་ཨ་བོ་མར་སྐྱ་དེ་འདྲའི་བཞག་དགོས་ཟེར་ནས་འདི་ཡང་ཁོང་རང་ཚོ་གི་ལག་ལེན་བསྟར་དང་བསྟར་བཞིན་པ་དེ་འདྲའི་རེད་བཞག་དེའི་རྒྱུ་མཚན་ག་རེ་ཡིན་ན་གསར་པ་རེད་པས། དེང་སང་ཉིན་ཤས་ཉེ་ཆར་ཉི་མ་ཁ་ཤས་གོང་ལ་བྱུང་བའི་རེད་རེད། འདི་བདུན་ཕྲག་གཉིས་ཙམ་གི་སྔོན་ལ་རེད། ད་དེ་ཁོང་ཚོ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ཅིག་ད་གཞུང་ལས་ཁང་ཚོ་ཡོང་དུས་དགོན་པའི་གི་ཅིག་ཚོགས་འདུ་ཚོགས་པ་ཡིན་ན་རེད། ཆོས་ཕྱོགས་ཀྱི་མཛད་སྒོ་ཡིན་ན་རེད། ད་སྲིད་ཕྱོགས་ཀྱི་མཛད་སྒོ་ག་རེ་ཡིན་ན་ཅིག་གཞུང་ལས་ཁང་གི་གཙོ་བོ་ཐག་བཅད་དགོས་དུས་འདིའི་ནང་ལོགས་ཀྱི་འགོ་ཁྲིད་གཙོ་བོ་དེ་ཨ་བོ་ཅིག་བཞག་ནས་ད་དེ་ཚོགས་ཞུགས་མ་བྱས་པ་དང་དེ་གི་ཆོག་མཆན་མ་ཐོབ་པ་ཡིན་ན་ཨ་ནི་དགོན་པའི་གི་ད་བྱེད་སྒོ་གང་ཡང་ཐག་བཅད་ཆོག་གི་མེད་པ་ཡང་འདི་འདྲའི་གི་སྟངས་འཛིན་བྱས་ཅིག་བྱས། ཨ་ནི་ཅིག་ད་ལྟ་བདེ་འཇགས་མི་སྣ་ཟེར་ཡ་དེ་གཙོ་བོ་ཨ་ནི་ཅིག་ད་མཚན་མོ་ཡར་མར་གྱི་གནས་ཚུལ་ག་རེ་བྱུང་གི་ཡོད་མེད་དང་ཡང་གྲྭ་པ་དེ་ཚོ་ཅིག་མཉམ་དུ་འཚོགས་ནས་སྐད་ཆ་ག་རེ་བཤད་གི་ཡོད་མེད་ད་ཕལ་ཆེར་འདིའི་ལྟ་རྟོག་གི་ཆེད་དུ་ཡིན་པ་རེད། དེ་སྔོན་མ་བོད་སེ་ར་ལ་ད་ག་རང་ཡང་བདེ་འཇགས་མི་སྣ་འདི་འདྲ་ཡོད་རེད། ལགས་སོ། ཨ་ལས། ཨ་ནི་དགོངས་དག་ད་ལྟ་རྫ་ཆུ་ཁ་གི་ད་ལྟ་ཁྱིམ་ཚང་ཚོའི་དགོན་པ་གཅིག་པོ་མ་ཡིན་པའི་ཡང་དེའི་གཡས་གཡོན་གྱི་ད་གྲོང་དང་ས་ཁུལ་ནང་ལོགས་ལ་ཡང་དམ་དྲག་བྱས་པ་དང་བོད་མིའི་ལས་འགུལ་བྱུང་བ་འདི་འདྲའི་གནས་ཚུལ་ཨ་ཡོད། ད་དེ་སྤྱི་བཏང་གི་ད་ལྟ་དེ་གི་ཅིག་བདེ་འཇགས་མི་སྣ་འཛུགས་ཡ་དང་ཨ་ནི་ཅིག་འདིའི་སྐར་སྐར་དེ་ད་སྤྱི་བཏང་རྫ་ཆུ་ཁའི་དགོན་པ་ཆེ་ཁག་དེ་ཚོ་གཙོ་བོ་བྱས་ནས་ཨ་ནི་དགོན་པ་སྤྱི་ཡོངས་ཆ་ཚང་ལ་འདི་འདྲའི་ཚུགས་ཀྱི་ཡིན་ཟེར་ནས་ཁོ་རང་ཚོ་གི་འདི་འདྲའི་ཅིག་ཁྱབ་བསྒྲགས་བཙུགས་བཞག་ཡིན་ན་ད་ལྟའི་ཆ་ལ་ལག་ལེན་ཨ་ནི་ད་ལྟ་ས་གཙོ་བོ་དེ་ད་ང་ཚོ་དགོན་པ་ནས་འགོ་བཙུགས་ནས་འདི་འདྲའི་ཅིག་ནས་ལག་ལེན་བསྟར་བཞག་ཡང་ད་དེ་ཚོ་ལ་ཡང་ཅིག་ གནས་སྐབས་ཨ་ནི་ཅིག་ད་ནང་ལོགས་ལ་ཅིག་ངོ་རྒོལ་རྒྱག་ག་བྱུང་བ་འདྲ་བོ་དང་ཡང་ཅིག་ཨ་ནི་དམ་དྲག་ཅིག་འདི་འདྲའི་གནས་ཚུལ་ང་ཤེས་རྟོགས་ཅིག་བྱུང་མ་སོང་། ལགས་སོ། སྐུ་ཞབས་བྱམས་པ་ཡོན་ཏན་ལགས། ད་དེ་ད་ཁྱེད་ཀྱིས་གོང་ནས་ངོ་སྤྲོད་བྱས་ཡ་གང་ལ་2008ནས་བཟུང་སྟེ་ད་ཅིག་རྒྱ་ནག་གི་ཆབ་སྲིད་སློབ་སྦྱོང་ལ་སོགས་པ་ལས་འགུལ་སྤེལ་ནས་ད་དབོན་པོ་དགོན་པ་ནང་གི་བླ་མ་བརྗེ་བོ་བརྒྱབ་པ་དང་། ཡང་དེ་བཞིན་དུ་དགོན་པ་གི་ནང་ད་ཅིག་འགན་འཛིན་མི་སྣ་བསྐོ་འཇོག་བྱས་ཡ་དེ་འདྲ་གནས་ཚུལ་མང་པོ་བྱུང་བ་དེ་ནས་ད་དེ་ནང་གི་དམིགས་བསལ་གྱི་བླ་མ་བརྗེ་བོ་བརྒྱབ་བཞག་ཡིན་ན་ད་ཅིག་དགོན་པ་དང་ས་གནས་གི་མང་ཚོགས་ཀྱི་ཡང་ཅིག་ད་དེ་ལ་འདོད་པ་མེད་ཡ་གི་རྟགས་བསྟན་ཡ་དང་ཡང་ན་ཅིག་ས་གནས་དེ་ལ་དཀའ་ལས་འཕྲད་ཡ་གི་གནས་ཚུལ་འདྲ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་དུས་དཀའ་ངལ་ག་རེ་ག་རེ་ཅིག་བྱུང་ཡོད་ན། རེད་རེད་རེད་རེད། ད་དེ་གི་ཨ་ནི་ཅིག་ད་ཁོ་རང་ཚོ་གི་ཅིག་ཡ་ཡི་ལ་གི་ཅིག་དམ་དྲག་ཅིག་ཨ་ནི་ཅིག་ད་ང་ཚོ་ཅིག་འགོ་དཔོན་ཅིག་ཟེར་ན་མི་འདུག་ད་ཨ་ནི་ཅིག་དགོན་པའི་གི་ཅིག་ཡ་ཡི་ལ་གི་ཐག་བཅད་མཁན་དེ་ཚོ་ལ་ཨ་ནི་དབང་ཆ་མ་བཞག་འདི་ལ་ད་ཁོ་རང་ཚོ་གི་ཅིག་ཨ་ནི་རྒྱ་མི་གི་ཅིག་དཔོན་པོ་འདྲ་བོ་འདི་འདྲའི་བསྐོས། ཨ་ནི་ནང་ལོགས་ལ་འདི་འདྲའི་ཅིག་ཨ་ནི་འདི་ནི་ང་ཚོ་དགོན་བདག་བླ་མ་དེ་ཚོ་བཟུང་ཐུབ་གི་ཅིག་ད་མང་ཚོགས་རེད། ད་ག་ནང་བཞིན་གི་དགོན་པའི་གྲྭ་པ་རེད། དེ་ཚོ་ཆ་ཚང་གི་ད་ཁོ་རང་ཚོ་སེམས་ནང་ལ་དངོས་གནས་ཅིག་དཀའ་ངལ་འདི་འདྲའི་དཔག་ཏུ་མེད་པ་ཅིག་ཨ་ནི་ཡོད་ས་རེད། ད་ཡོད་པ་ཡིན་ན་ཡང་ཅིག་འདིའི་སྐྱོབ་ཤོག་ལ་ང་ཚོ་འབྲེལ་བ་བྱེད་དགོས་ཡིན་ན་ཡང་ཅིག་ཁ་པར་གྱི་བརྒྱུད་ལམ་ཆ་ཚང་ཁོ་རང་ཚོ་གི་ཅིག་ལྟ་རྟོག་ཅིག་འདི་འདྲ་ཅིག་ད་དེ་ན་ད་འབྲེལ་བ་བྱེད་དགོས་ན་དཔེ་ཁག་པོ་ཆགས་ཤིང་། ང་ཡིན་ན་ད་དེ་ཡར་མར་འབྲེལ་བ་བྱེད་པ་ཡིན་ན་དགོན་པའི་ནང་ཐད་ཀར་གྱི་ཁ་པར་དང་འདི་འདྲ་ཅིག་ནས་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཡང་ཁོ་རང་ཚོ་གི་བདེ་འཇགས་ལ་བསམ་བློ་བཏང་དགོས་འདུག་ད་སྡེ་བ་གཞན་དག་བརྒྱུད་ནས་དེའི་ནང་གི་ཕར་མི་དེ་ཕར་འགྲོ་ནས་ཡང་ཨ་ནི་ཁོ་རང་ཚོ་གི་གནས་ཚུལ་ཡར་མཁོ་སྤྲོད་བྱེད་ཡ་མ་གཏོགས་ང་ཚོ་གི་དགོན་པའི་ནང་ལོགས་ནས་ཁ་པར་ཚུར་ཁྲིན་ཏུའུ་ལ་བཏང་བ་ཡིན་ན་རེད། ཡར་དེ་རྒྱ་གར་ལ་བཏང་བ་ཡིན་ན་ལྷ་ས་ལ་བཏང་བ་རེད། ག་བ་བཏང་བ་ཡིན་ན་ཁོ་རང་ཚོ་གི་ཡང་དེ་ཨང་གྲངས་དེ་ཚོ་འཁྱེར་ཐུབ་ཡ་འདི་འདྲའི་གི་ཨ་ནི་ཅིག་ད་གནས་ཚུལ་འདི་འདྲའི་འདྲ་བོ་ཅིག་བཟོས་བཞག་རེད། ལགས་སོ། ལགས་སོ། ད་ལྟ་གི་གནས་སྟངས་ད་ག་འདྲ་ཞིག་ན་ད་ཉེ་ཆར་འདི་འདྲ་གི་བོད་ཀྱི་རྒྱལ་དར་བསྒྲེངས་ནས་ད་བོད་ཀྱི་ས་ཆ་གཞན་དག་ཏུ་འདི་འདྲ་དོན་དག་འདི་འདྲ་ཅིག་བྱུང་བ་ཡིན་ན་ཅིག་རྒྱ་མིའི་དམག་མི་མང་པོ་ཞིག་འགྲེམས་འཇོག་བྱ་ཡ་དང་ཡང་ན་ཅིག་ཉེན་རྟོག་མི་སྣ་ལ་སོགས་པ་མང་པོ་ཞིག་འགྲེམས་འཇོག་བྱས་ནས་ད་ས་ནང་གི་ས་གནས་གི་མི་མང་ལ་ཅིག་ཞེད་སྣང་སློང་བ་དང་ཡང་ན་ཁོ་རང་ཚོ་དྲག་པོ་དཔུང་ཤུགས་དང་ངོམ་ནས་ད་མི་ཚང་མ་ཅིག་སྐྲག་གི་འཇུག་གི་ཡོད་རེད། ཡང་དེ་ག་ནང་བཞིན་ཅིག་ད་དབོན་པོ་ཤང་ཐོག་ན་ད་ལྟ་ཅིག་རྒྱ་མིའི་དམག་མི་དང་ཉེན་རྟོག་མི་སྣ་ལ་སོགས་པ་མང་པོ་ཞིག་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་འདུག་ད་ད་ལྟའི་ཆ་ལ་དེ་སྤྱིར་བཏང་གི་ད་ཁོང་ཚོ་དམིགས་བསལ་གྱི་དེ་ཉེན་རྟོག་མི་སྣ་འདི་འདྲའི་ནང་འགྲོ་ཡོང་མཁན་འདི་འདྲའི་ཤ་ར་མཐོང་རྒྱུ་མི་འདུག་ཟེར་གྱི་འདུག་ཡིན་ན་ཁ་ཉིན་ཟླ་བ་གཉིས་ཙམ་གྱི་སྔོན་ལ་དམག་མི་ཕལ་ཆེར་300 400འདི་འདྲའི་ཅིག་ནས་འགྲེམས་འཇོག་བྱས་ནས་ཅིག་དགོན་པའི་གི་ཐད་ཀ་གཡས་གཡོན་དུ་རུ་ལ་ཨ་ནི་གུར་བརྒྱབ་ནས་ཡར་དེ་ད་སྤྱི་ལེ་1གི་མཚམས་2ཙམ་འདི་འདྲ་ལ་གུར་བརྒྱབ་ནས་བསྡད་ཡོད་ས་རེད། ཅིག་རྗེས་ནས་ཁོང་ཚོ་ཡར་ཕྱིར་བསྡུ་བྱས་ནས་ཨ་ནི་ཅིག་ཡར་རྫོང་ཐོག་འགྲོ་ཡོད་ས་རེད། ཡིན་ན་ད་ཁོ་རང་ཚོ་གི་ཅིག་མིག་སྔར་མཐོང་ཡ་མི་འདུག་དེ་ཡིན་ན་མཚམས་མཚམས་ལ་ཐོལ་རྒྱག་སྒོམ་རྒྱག་ལ་ཡང་ཞོགས་ཀའི་ཟླ་བ་ག་ས་ག་བ་ལ་སླེབས་འགྲོ་ཡ་འདྲ་བོ་དང་ཡང་ཅིག་ཨ་ནི་དགོང་དག་མཚན་གུང་ལ་སླེབས་འགྲོ་ཡ་འདྲ་བོ་དང་ཡང་མིན་ན་དེ་ཤང་གི་ནང་ལོགས་ལ་སྦས་ཡོད་ནས་ན་ད་དེ་ཏག་ཏག་ཏུ་ཁོང་ཚོ་བཤད་ཐུབ་ཀྱི་མི་འདུག་ཟེར་གི་འདུག་འདི་གི་ཅིག་ད་གི་འགྲོ་འདུག་བྱེད་ཡ་རེད། ཅིག་མང་ཚོགས་དེ་ཚོ་ལྟར་དགོན་ནང་ཡོང་ན་རེད། གྲྭ་པ་དེ་ཚོ་ཅིག་གཅིག་གཅིག་གི་ཤག་ལ་ཕར་འགྲོ་ནས་སྐད་ཆ་བཤད་ན་རེད། དེ་ཆ་ཚང་ལ་ད་ཅིག་དོགས་ཟོན་བྱེད་དགོས་ཡ་དང་ཁོ་རང་ཚོ་གི་ཅིག་གནས་སྟངས་འདི་འདྲའི་འདྲ་བོ་ཅིག་ཆགས་ཡ། ཨ་ལས། ལགས་སོ་ལགས་སོ། ད་ད་ལོའི་ད་སྤྱི་ཟླ་2པའི་ཚེས་པ་4ཉིན་ཀ་ལ་ཡ་ད་རྒྱ་མིའི་རྒྱལ་དར་མར་ཕབ་བྱས་བོད་པའི་རྒྱལ་དར་ཡར་བཙུགས་པའི་གནས་ཚུལ་ཅིག་བྱུང་བ་རེད། ཡང་ད་ད་ལྟ་ཁ་སང་ཚེས་པ་7ཉིན་ཀ་ཡང་བསྐྱར་གནས་ཚུལ་ཅིག་བྱུང་དུས། ད་ཁྱེད་རང་ཕྱི་ཕྱོགས་ལ་བཞུགས་པའི་མི་གཅིག་ངོས་ནས་ད་རྒྱ་ནག་གཞུང་གིས་བོད་ནང་ལོགས་དམ་དྲག་བྱེད་པའི་བྱེད་སྟངས་འདི་ཚོ་གསལ་པོ་ཤེས་ཀྱི་ཡོད་རེད། ད་ཕ་གི་ནང་གནས་སྟངས་འདི་ཚབས་ཆེ་རུ་འགྲོ་སྲིད་པའི་གི་བློ་འཚབ་བྱེད་ཡུལ་ཅིག་གྱུར་ཡོད་ན་དེའི་སྐོར་ལ་ཁྱེད་རང་ག་རེ་དགོངས་གནང་གི་འདུག་རེད་རེད། ད་ང་རང་གི་ལྟ་བ་ཡིན་ན་ཅིག་ད་ཉེ་ཆར་འདི་སྤྱི་ཟླ་2པའི་གི་ནང་ལོགས་ལ་ད་ལྟ་རྒྱལ་དར་དེར་ཕབ་དུས་དེ་ནི་ད་ཁོ་རང་ཚོ་གི་རྫོང་གི་ངོས་ནས་ཡང་དམག་མི་འབོར་ཆེན་ཅིག་དེ་ལ་ཕབ་ཡོད་རེད། དེའི་ནང་ལོགས་ནས་ད་ཅིག་དགོན་པའི་གི་ཆོས་ར་ནང་དེ་ཡར་མར་ལ་ཅིག་དམག་སྦྱོང་བྱེད་ཡ་རེད། ད་ག་ནང་བཞིན་གི་ཅིག་སྲང་ལམ་ཕན་ཚུན་ལ་དམག་སྦྱོང་བྱེད་ཡ་རེད། ཨ་ནི་ཅིག་མི་མང་དེ་ཚོ་ཚུར་དགོན་པའི་ནང་ལ་མི་བཏང་། ཨ་ནི་དགོན་པའི་ནང་གི་གྲྭ་པ་དེ་ཚོ་ཕྱི་ཕྱོགས་ལ་མི་བཏང་། འདི་འདྲའི་གི་དམ་དྲག་བྱས་ཡོད་རེད། ད་དེའི་རྗེས་སུ་ཡང་ཁོང་རང་ཚོ་གི་ད་ཅིག་མི་མང་གི་ཡང་བསྐྱར་འདི་ནས་ཅིག་མི་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་ཡ་དང་། ཡང་ཁ་སང་ཡང་བསྐྱར་འདི་འདྲའི་ཅིག་ཚུར་ཕབ་ཡོང་དུས་དེ་ནི་ད་ཁོ་རང་ཚོ་གི་ཅིག་དམིགས་བསལ་གི་འདིའི་ཉིན་གཅིག་གཉིས་ཙམ་གི་རིང་གང་ལ་དམ་དྲག་གི་མི་བྱེད་པ་བཞག་བཞག་སྟེ། ཁོ་རང་ཚོ་གི་ད་རྩད་གཅོད་ནན་པོ་ཞིག་བྱས་ནས། ཡང་མིན་ན་ཅིག་ད་ཐོལ་རྒྱག་སྒོམ་རྒྱག་གི་ཁ་ཐུག་ག་ཅིག་དགོན་པའི་ནང་ལ་ལག་པ་འཆང་བ་ཡིན་ན་ཡང་ཅིག་དགོན་པ་དང་མི་མང་ཅིག་ད་མང་པོ་ཟིག་གི་ཅིག་བརྡབ་གསིག་ཐེབས་འོང་གི་བསམ་ནས། ཡང་ཅིག་ཁོ་རང་ཚོ་གི་ཅིག་གསང་བའི་གི་སྒྲིག་འཛུགས་ཅིག་གི་ངོས་ནས་ད་ཅིག་ལས་ཀ་བྱེད་གི་མེད་འགྲོ་བསམ་ན་ང་རང་ཅིག་བློ་འཚབ་ཆེན་པོ་ཅིག་ཡོང་གི་འདུག་ཨང་། ལགས་སོ། དེ་ནས་ཨ་ཁུ་བྱམས་པ་ཡོན་ཏན་ལགས། ད་ད་ཐེངས་ཀྱི་དོན་དག་བྱུང་ས་འདི་ད་ཁམས་ཀྱི་རྫ་ཆུ་ཁ་བ་གི་དབོན་པོ་ཤང་རེད། ད་དབོན་པོ་ཤང་ཟེར་བ་ས་ཆ་འདི་ཅིག་ས་ཆ་གི་ཆེ་ཆུང་ག་ཚོད་ཅིག་ཡིན་པ་དང་། དེ་ན་ད་རགས་རྩིས་བྱས་པ་བྱས་ན་ད་བོད་པ་ག་ཚོད་ཅིག་ཡོད་པ་དང་། ཡང་ད་ག་ནང་བཞིན་རྒྱ་མི་ར་མང་པོ་ཅིག་ཡོད་སྐོར་བསམ་གི་འདུག་ཡང་རྒྱ་མི་ལ་སོགས་པ་མི་རིགས་གཞན་པ་ཚོ་ག་རེ་ག་རེ་ཡིན་ན་ས་ཆ་འདི་ངོ་སྤྲོད་བྱས་ན། ལགས་སོ། ད་ ས་ཆ་གི་བྱས་ན་སྤྱི་བཏང་གི་དེ་རྫ་ཆུ་ཁ་གི་བྱས་ན་ཨ་ནི་རྫ་ཆུ་ཁ་གི་ཛར་མ་བྱས། ད་ཛར་མ་གི་ནང་ལོགས་ལ་སྤྱི་བཏང་གི་སྡེ་རྒྱ་ཆེ་ཤོས་དེ་ཨ་ནི་ད་ལྟ་ཡིན་ན་ད་མི་ཚང་ཕལ་ཆེར་ཁྱིམ་ཚང་བྱས་པ་ཡིན་ན་ཁྱིམ་ཚང་1000ལྷག་ཟིག་ད་ཁྱིམ་ཚང་1000ལྷག་ཟིག་གི་ནང་ལ་མི་མགོ་ད་མི་ཚང་རེ་རེ་ལ་ད་བསྡོམས་རྩིས་གི་ཕལ་ཆེར་བརྒྱ་ཆ་འདྲ་བོ་དཔག་པ་ཡིན་ན་ད་མི་ཚང་རེ་རེ་ལ་མི་ལྔ་ལྔ་ཕལ་ཆེར་འདི་འདྲའི་འདྲ་བོ་ཡོད་ཀྱི་རེད་བསམ་གི། ད་ང་དེ་ཚོད་རྩིས་འདྲ་བོ་བྱས་ན་འདི་འདྲའི་འདྲ་བོ་ཡིན་གྱི་རེད་བསམ་གི། དེ་གི་དེ་ས་ཆ་གི་སྤྱི་ཁྱོན་འདྲ་བོ་དེ་ད་སྤྱི་ལེ་བྱས་པ་ན་ང་ཡག་པོ་ཅིག་དེ་བཤད་ཐུབ་གི་མི་འདུག་སྤྱི་བཏང་གི་ལྟས་སུ་ཅིག་དགོན་པ་དེ་ཆགས་ས་དེ་ག་འདྲ་ཞིག་ཆགས་པ་རེད་ཟེར་ན། སྔོན་མ་59འི་དུས་སུ་ཨ་ནི་རྒྱ་ནག་གིས་ད་ལྟ་དགོན་པ་འཛིན་བཟུང་བྱས་པའི་སྐབས་སུ་དགོན་པའི་གི་འདུ་ཁང་དང་ཆ་ཚང་ཁོ་རང་ཚོ་གི་སྐོར་སྐྱོད་བཏང་ནས་དམག་མི་ལས་ཁུངས་དང་དེ་འདྲ་བྱས་ད་ནོ། ད་རྗེས་མ་གི་ཨ་ནི་ཅིག་ཆུ་སྒོ་ཞིག་ཡོང་དུས་དེ་ན་དགོན་པའི་གི་འདུ་ཁང་དེ་ཚུར་དགོན་པ་ལ་སྤྲད་ནས་ཨ་ནི་ཤང་དང་མཉམ་དུ་ཆགས་པ་གནས་སྟངས་དེ་འདྲ་ཞིག་ཆགས་བཞག་རྗེས་སུ་ཨ་ནི་ད་99་སྐོར་གི་ལ་ཨ་ནི་ཅིག་ལམ་ཁ་ཅིག་ད་ལྟ་ང་ཚོ་རླངས་འཁོར་གི་ལམ་ཁ་ཅིག་ཕར་ལོགས་ལ་བཞག་ནས་ཕར་ཕྱོགས་ལ་ཤང་ཆགས་པ་དང་ཚུར་ཕྱོགས་ལ་དགོན་པ་ཆགས་པ། ད་གནས་སྟངས་འདི་འདྲའི་འདྲ་བོ་ད་ལྟ་ཡིན་ན་ཡང་ཅིག་ཤང་དང་ཅིག་དགོན་པ་གཉིས་ད་ཐ་དད་དུ་ཅིག་ཐག་རིང་ས་ནས་མེད་པའི་གི་ཨ་ནི་ཅིག་དཀའ་ངལ་རེད། ད་དགོན་པའི་ནང་གི་ལས་ཀ་ག་རེ་བྱས་ན་ཤང་དང་དེ་ཚོ་ཆ་ཚང་གི་མཐོང་ད་ཡ་འདི་འདྲའི་གི་གནས་སྟངས་ཅིག་འོག་ལ་ཡོད་རེད་ཨང་། ལགས་སོ། ཨ་ནི་འདི་ཁུལ་ལ་ཡ་ད་དགོན་པ་འོན་པོ་དགོན་མིན་པ་གི་དགོན་པ་ཆེ་ཡང་གཞན་དག་ག་རེ་ག་རེ་ཡོད་རེད། ད་ང་ཚོའི་གི་དེ་རྫ་ཆུ་ཁའི་རྫ་སྨད་ལ་ང་ཚོ་གི་ཉེ་འཁོར་དེ་ལ་ཨ་རིག་ཟེར་ཡ་ཅིག་ཨ་རིག་སི་དགོན་པ་ཟེར་ཡ་ཅིག་ད་དེ་ཕར་ཕྱོགས་ལ་ཨ་ནི་ཆོས་གཞིས་ཝ་གཞིས། ད་རྫ་སྨད་ཆུས་གི་འོག་ལ་ཨ་རིག་ས་ཆོས་གཞིས་ཁྱུང་རྫ་ཁྲོ་གཞིས་ཨ་ནི་ཝ་གཞིས་འོན་པོ། ད་དེ་གི་ཨ་ནི་སྡེ་བ་ལྔ་ཅིག་ཡོད་རེད། དེ་ཡང་དེ་རྫ་སྐེད་དང་རྫ་སྟོད་ལ་ཨ་ནི་དགོན་པ་དཔེ་མང་པོ་ཡོད་རེད། དེ་ཆེན་པོ་རྫ་སྟོད་ལ་དཔེར་ན་སེར་སྐྱའི་དགོན་པ་ཟེར་བ་དང་ཨ་ནི་འབུམ་ཉང་དགོན་པ་ལ་སོགས་པའི་དེ་འདྲའི་དགོན་པ་ཆེན་པོ་དཔེ་མང་པོ་ཡོད་རེད། ཨ་ལས། ཨ་ནི་སྤྱིར་བཏང་གི་མི་མང་ཚོ་འཚོ་བ་གི་རྟེན་ར་དེ་ག་རེ་རེད། གཙོ་བོ་དེ་ཞིང་པ་རེད། ས་མ་འབྲོག་རེད། ག་འདྲ་ཡིན་དང་། ལགས་སོ། ད་ང་ཚོ་འཚོ་བ་གི་རྟེན་དེ་སྤྱིར་བཏང་གི་ད་ལྟ་ང་ཚོ་ཆ་ཚང་ཨ་ནི་འབྲོག་པ་རེད། ད་འབྲོག་པ་ཡིན་ན་ཡང་དེང་སང་ད་རྒྱ་མི་གི་ག་རེ་བྱེད་ཀྱི་འདུག་ཟེར་ན། ད་འབྲོག་པ་དེ་ཚོ་ཆ་ཚང་ལ་ཕྱུགས་ཟོག་དེ་ཨ་ནི་ཅིག་ཚོད་འཛིན་བྱས་ནས། མི་ཚང་རེ་རེ་གི་ད་ཕྱུགས་ཟོག་འདི་འདྲ་འདི་འདྲ་མ་གཏོགས་ཉར་མི་ཆོག་ཟེར་ཡ་དང་། ཕྱུགས་ཟོག་ཚོད་འཛིན་བྱེད་ཡ་དང་། ད་ག་ནང་བཞིན་གྱི་ཁང་པ་ཨ་ནི་ཆུང་ཆུང་མ་གྲུ་བཞི་གྲུ་བཞི་འདི་འདྲ་བྱས་ནས་ཕྱོགས་གཅིག་ལ་ཁང་པ་30་40་བརྒྱབ་ཡ་དང་། དེའི་ནང་ལོགས་ལ་ཨ་ནི་འབྲོག་པ་དེ་ཚོ་དེར་སྤོར་དགོས་ཡོད་ཟེར་ནས། ད་ཁོ་རང་ཚོ་གི་བཙན་བཀའ་འདྲ་བོ་བཏང་ནས་དེའི་ནང་ལ་སྤོར་ཁ་བཅུག་ནས་ཨ་ནི་ཕྱུགས་ཟོག་མེད་པ་བཟོ་ཡ་དང་། ད་འདི་གི་ཨ་ནི་ཅིག་འཚོ་བའི་གནས་སྟངས་དེ་དེང་སང་ཡིན་ན་ད་དབྱར་རྩྭ་དགུན་འབུ་གཅིག་པོ་གི་ཅིག་རིན་པ་ལ་བརྟེན་འདུག་པ་མ་གཏོགས། ཕྱུགས་ཟོག་གི་ཁ་སོ་ནས་སྔོན་མ་ང་ཚོ་སྲོལ་རྒྱུན་གི་ཨ་ནི་ཅིག་གོམས་གཤིས་དེ་ཚོ་མེད་པ་བཟོ་ཡ་གི་འདི་འདྲའི་ཁོ་རང་ཚོ་ཡང་ཅིག་ཨ་ནི་བློ་འཚབ་ཆེན་པོ་ཡོད། ད་ཅིག་ཉེན་ཁ་ཚ་བོ་ཞིག་མཐོང་ད་ཡང་འདི་འདྲ་ཅིག་རེད་ཤག་ལགས་སོ། ད་ནི་ད་ལྟ་དེའི་རྫོང་ཐོག་ན་མ་ཤང་གི་ཐོག་ན་ཅིག་ཡོད་མཁན་མི་མང་པོ་ཞིག་ད་འབྲོག་པ་གི་སྦྲ་ནང་ནས་མར་ད་ཁང་པ་ནང་ནས་སྤོར་བཞག་ཡ་གི་དེ་འདྲ་འབྲོག་པ་དེ་འདྲ་ཡིན་གི་རེད་བསམ་གི་འདུག་ད་ཁོ་རང་ཚོ་འཚོ་རྟེན་ལ་ཡང་དམིགས་བསལ་གི་དཀའ་ངལ་འཕྲད་གི་ཡོད་གི་རེད་བསམ་གི་འདུག་ད་དཔེར་ན་ཅིག་ཕྱུགས་ཟོག་མེད་ཡ་དང་ས་ཆ་མེད་ཡ་དང་དེ་འདྲ་གི་དཀའ་ལས་མང་པོ་ཞིག་ཡོང་གི་ཨེ་ཡོད་ན། ད་དེ་དཔེ་མི་སྲིད་དཀའ་ལས་ཆེན་པོ་རེད་ཤག་ད་ལྟ་ཁོ་རང་ཚོ་གི་ཅིག་ད་འབྲོག་པའི་གི་འཚོ་རྟེན་ཆ་ཚང་དེ་ཨ་ནི་མེད་པ་ཅིག་ད་རྒྱ་ནག་གི་དེའི་གི་ཅིག་སུམ་མདོ་སུམ་མདོ་དང་ད་ནི་དགོན་པའི་ཤང་གི་མཐའ་ཁ་དེ་རུ་ལ་ཅིག་ཨ་ནི་ཁང་པ་ཆུང་ཆུང་འདི་འདྲའི་མང་པོ་ལ་ནི་དེའི་ནང་ལོགས་ལ་དེར་སྤར་དགོས་ཡོད་ཟེར་ནས་དེའི་ནང་ལོགས་ལ་སྤར་བཅུག་ཨ་ནི་འདི་འདྲའི་ཅིག་ཡོང་དུས་ད་ནི་ད་ཁོ་རང་ཚོ་གི་ཅིག་དབྱར་རྩྭ་དགུན་འབུ་གཅིག་པོ་གི་ད་ལྟ་དེ་འཚོ་བ་དེ་བསྐྱལ་དགོས་དུས་ད་ནི་དབྱར་རྩྭ་དགུན་འབུ་གཅིག་པོ་གི་འཚོ་བ་བསྐྱལ་མ་ཐུབ་པའི་དཀའ་ངལ། ཨ་ནི་དགུན་ཁ་དཔྱིད་ཀ་ཡིན་ན་ད་ཅིག་དཔལ་འབྱོར་ཡོང་མཁན་དེ་ཚོ་དེ་གི་དཔེ་ཆ་འདྲ་བོ་གཡར་འོང་དུས་ད་ནི་དེ་གི་དཔེ་ཆ་དེ་གི་ཡང་དབྱར་ཁ་དེ་གི་དབྱར་རྩྭ་དགུན་འབུ་དེ་གི་ཕར་བུ་ལོན་མི་གསོ་ཡ་དེ་འདྲའི་གི་དཀའ་ངལ་ཅིག་འདུག་ད་ཡང་གཞུང་གི་སྟེང་ནས་ཅིག་ཁོང་ཚོ་རོགས་སྐྱོར་བརྒྱབ་ནས་ཟེར་ནས་ཅིག་ཁ་མཉམ་པོ་བྱས་ནས་ཅིག་ད་ཅིག་ཨུ་རོ་ཟེར་དགོས་ན་ད་ང་ཚོ་དབུལ་ཕོངས་དེ་ཚོ་ཡར་ཅིག་ཁོང་ཚོ་དབང་སྒྱུར་བྱེད་ཡག་གི་སྔོན་མ་གི་ཅིག་ད་བསམ་བློ་རྙིང་བ་ཡང་འདི་འདྲའི་གི་ཁོང་ཚོ་ཅིག་ལག་ལེན་བསྟར་ཡག་འཆར་གཞི་ཅིག་མི་འགྲོ་བསམ། ད་འདི་འདྲའི་གི་ཡང་ལས་འགུལ་འདྲ་བོ་ཅིག་ཁོང་ཚོ་སྤེལ་གི་འདུག་རྒྱ་མི། རེད་རེད། ལགས་སོ། ལགས་སོ་ན་ཐུགས་རྗེ་ཆེ། ད་དེ་རིང་ང་རང་ཚོ་ཕ་ཡུལ་གླེང་སྟེགས་བགྲོ་གླེང་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། སྐུ་ཞབས་འཇམ་དཔལ་ཡོན་ཏན་ལགས་ཐུགས་རྗེ་ཆེ། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།